སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་གཟིགས། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོས་དགོངས་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འོ་ད་ཆོས་གྲོགས་གླིང་ན་བཞུགས་པའི་ཨ་ནི་ཚོགས་གཙོ་ལགས་ཀྱིས་གཙོར་བྱས་པ་ཨ་ནི་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ད་དེ་རིང་ཨ་ནི་ཁ་སང་ངས་སྒྲ་སྒམ་དང་པོ་གཅིག་སྔོན་ལ་བཏང་རྒྱུ་ཡོད་བ། ད་སྤྱིར་བཏང་གི་ཟེར་བ་ཡིན་ན་ད་སྒྲ་སྒམ་19པ་དེ་ཆགས་བསྡད་ཡོད་རེད། ཡིན་ནའི་སྐབས་འདིའི་བརྗོད་བྱ་ལ་ཟེར་བ་ཡིན་ན་ཨ་ནི་སྒྲ་སྒམ་དང་པོ་ཆགས་བསྡད་ཡོད་རེད། ད་ལྟ་གང་ཡིན་ཟེར་ན་བརྗོད་བྱ་དེ་ཨ་ནི་གཅོད་ཀྱི་སྐོར་ནས་དེ་འདྲ་ཞིག་ཞུ་གི་ཡོད་དུས་ཙང་ནས་ཨ་ནི་དེ་རིང་དེ་མུ་མཐུད་དུ་དེ་འདྲ་བྱས་ན་མར་སྒྲ་སྒམ་གཉིས་པ་ཅིག་བཏང་ན་བསམ་སོང་། ཨ་ནི་དེ་ལ་ཁྱེད་རྣམ་པ་ཚང་མས་ཨ་ནི་ཀུན་སློང་རྣམ་དག་གི་ཐོག་ནས་གསན་གནང་རོགས་གྱིས་ཞུ་ཡ་ཡིན། ད་ཆོས་གང་དང་གང་བཤད། ཆོས་དང་གང་དང་གང་ཉམས་ལེན་གནང་བ་ཡིན་ན་ཡང་དང་པོ་ཀུན་སློང་དེ་དཔེ་གལ་ཆེན་པོ་རེད་འདུག་བ། ཨ་ནི་སྤྱིར་བཏང་ངས་ད་ལྟ་ཡང་སྒྲ་སྒམ་ཅིག་བཟོ། ཨ་ནི་དེ་ཡིན་གཅིག་མིན་གཉིས་ཡག་པོ་ཡིན། དེ་ཆོས་དེ་ཉན་དགོས་རེད། ཀུན་སློང་བཅོས་དགོས་རེད་ཟེར་དེ་བཤད་ཀྱི་ཡོད་མ་རེད། ད་དེ་ཚོའི་སྐོར་རྒྱབ་ལྗོངས་བཤད་མ་དགོས་པ་བྱེད་དུས་ཙང་ནས་ད་ལྟ་ང་ཚོའི་ཐེག་པ་ཆེན་པོའི་ཆོས་དེ་གི་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ནང་ལ་འབྲེལ་བ་ཡོད་རྒྱུ་གི་ཨ་ནི་གཅོད་ཡུལ་ཕྱག་རྒྱ་ཆེན་པོའི་ཉམས་ལེན་དཔེ་གནད་འགག་ཆེན་པོ་ཅན་ཅིག་བཤད་ཀྱི་ཡོད་དུས་ཙང་ནས་ཨ་ནི་དེ་ཚང་མས་ཀུན་སློང་བསམ་པ་རྣམ་དག་གི་ཐོག་ནས་ནི་གསན་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ད་དེ་ལ་ངས་དེ་རིང་གཅོད་ཁོ་རང་མ་བཤད་ལ་སྔོན་ན་ཁ་སང་ང་ཚོས་གཅོད་ཀྱི་བརྒྱུད་རིམ་དང་གཅོད་ཟེར་ཡ་དེ་གི་གོ་དོན་ལ་སོགས་པ་དེ་འདྲ་ཅིག་ཁ་སང་ངས་མདོར་བསྡུས་ཅིག་ཞུས་ཡིན་པ། ད་དེ་རིང་དེ་ལ་གཅོད་མ་བཏོན་ལ་སྔོན་ལ་གཅོད་འདོན་མཁན་གང་ཟག་དེ་ཉིད་ཀྱི་ངོས་ལ་ནི་ད་རྨང་གཞི་འདྲ་ལ་མ་སོང་ན་སྔོན་འགྲོ་གི་ནི་རྟ་བོང་གྲ་སྒྲིག་ད་ག་འདྲ་དགོས་རེད། ད་ཁ་སང་ངས་གོང་དུ་ཞུས་ཡིན་པ་གཅོད་ཟེར་ཡ་དེ་ག་ཅག་ན་རོ་གཅོད་ད་གི་གཅོད་ཟེར་གི་ཡོད་རེད། ག་རེ་གཅོད་ཀྱི་ཡོད་རེད་ཟེར་དུས་ཙང་ནས་བདག་འཛིན་གཅོད་ཀྱི་ཡོད་རེད། སུ་གི་གཅོད་ཀྱི་ཡོད་རེད་ཟེར་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་ཟུང་དུ་འབྲེལ་ནས་གཅོད་བྱེད་དེ་གི་གཅོད་ཀྱི་ཡོད་རེད། ཐབས་ག་འདྲ་ཞིག་གཅོད་ཀྱི་ཡོད་རེད་ཟེར་དུས་ཙང་ནས་ད་སང་ཉིན་རིམ་པས་བཞིན་དུ་མར་བཤད་ཀྱི་ཡོད་རེད་བ། ད་དེ་ཚོའི་སྐོར་དེ་དཔེ་མ་སྲིད་གཏིང་ཟབ་པོ་རེད་འདུག་བ། གཏིང་ཟབ་པོ། རྒྱ་ཆེན་པོ། དེ་འདྲ་རེད་དེ་བཞག་དེ་འདྲ་ཡིན་དུས་ཙང་ནས་དེའི་ཆོས་དེ་ལ་ཨ་ནི་བློ་རྣལ་དུ་ཕབ་ནས་སོ་སོས་བསམ་བློ་བཏང་ནས་ཨ་ནི་ཐོས་བསམ་སྒོམ་གསུམ་ཚད་དང་ལྡན་པ་ཅིག་ཟེར་ཡ་དེ་གལ་ཆེན་པོ་རེད་བཞག་སྤྱིར་བཏང་མང་པོ་ཅིག་གིས་ད་དེང་སང་གི་གཅོད་འདོན་ཟེར་དུས་ཙང་ནས་ཅིག་གཅོད་དེ་ད་ག་རེ་ཟེར་དགོས་རེད། ཅིག་ཁྱབ་བདག་འདྲ་ཧ་ཅང་ཁྱབ་བདག་འདྲ་ཆེ་དྲགས་ནས། ཆེ་དྲགས་པོ་དབང་གིས་ནི་གཅོད་དེ་མཚམས་མཚམས་ལ་ནི་ཅིག་འདྲ་ཆགས་པོ་འདྲ་ཅིག་དང་འཁྲབ་སྟོན་འདྲ་གི་ངོ་བོ་ཅིག་ལ་ཕར་འགྲོ་ཞིག་བཏང་འདུག་དེ་ཅིག་སྐྱིད་པོ་བཏང་ཟེར་ཅིག་འདྲ་ལ། རེད་བ། ཅིག་འདར་སྙིང་རྗེ་བོ་འདྲ་ཅིག་དང་ཡག་པོ་ཅིག་དང་དྲིལ་བུ་དང་ནི་རྐང་དུང་དང་། ནི་གཅོད་པ་དེ་ཉིད་ཀྱི་ཡང་ཅིག་ད་ག་རེ་ཟེར་གི་སྔགས་ཆས་འདྲ། ནི་འདྲ་མི་འདྲ་ཅིག་ད་དེ་འདྲ་ཅིག་བྱས་ནས། ནི་ཕར་བཏང་འདུག་ཅིག་ད་ག་རེ་ཟེར་དགོས་རེད། ཅིག་ལུགས་སྲོལ་འདྲ་དང་། ནི་དེ་ག་ཅིག་དུས་རབས་འདི་ལ་ཅིག་འཁྲབ་སྟོན་འདྲ་གི་ངོ་བོ་འདྲ་ལ་འགྲོ་གི་མེད་འགྲོ་བསམ་བསམ་འདྲ་ཅིག་གང་ཡིན་ཟེར་ན་སེམས་དབྱིངས་ཐོག་ལ་ཕར་འགྲོ་བསྡད་ཀྱི་འདུག་བ། ལུས་ངག་གི་ཟབ་ཆོས་དང་ཨ་ནི་གདངས་སྙན་པོ་དང་ཨ་ནི་སྐད་སྙན་པོ་དང་ཨ་ནི་སྐད་གདངས་འགྲིག་ཨ་ནི་འདར་གདངས་འགྲིག་ཨ་ནི་དེ་ཚོ་ལ་ཅིག་བཟོ་ལྟ་སྟོན་ཨ་ནི་དེ་འདྲ་ཟེར་ཡིན་དེ་ཅིག་འདོན་སྤྲོ་བོ་འདྲ་ཅིག་མི་ཡི་མ་གི་ནི་ཡར་བཏང་འདུག་ཉིན་དེ་ཚོ་གི་ཡ་ཨོ་ད་དངོས་གནས་དཔེ་ཡག་པོ་འདུག་བསམ་པ་འདྲ་ཅིག་ཨ་ནི་དེ་ག་ཚད་མ་གི་ནི་དེ་འདྲ་ཅིག་སོང་བ་ཡིན་ན་ཨ་ནི་འདོན་མཁན་དེ་གི་ཡང་ད་ཅིག་གཅོད་ཀྱི་དགོས་པ་ངོ་མ་དེ་མི་ཡི་བློ་སྙིང་འགུལ་ཟེར་འདྲ་ཅིག་ཕ་གི་ནི་མི་ཡི་སེམས་འགུག་ཟེར་འདྲ་ཅིག་གི་དེ་འདྲའི་ཅིག་ལ་སོང་སོང་བ་ཡིན་ན་ཁ་སོགས་དེ་ནི་གཅོད་དེ་ནོར་འགྲོ་གི་ཡོད་རེད། གཅོད་ཟེར་ཡ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། གཅོད་ཟེར་ཡ་དེ་གི་གཅོད་ས་དེ་བདག་འཛིན། དེའི་ནང་ནས་སྙེམས་བྱེད་ཀྱི་བདུད་དེ་རེད་འདུག་བ། ད་དེ་ལས་སླ་བོ་ཅིག་རེད་མི་འདུག་ད་དེ་སང་ཉིན་ཞིག་ངས་ཞིབ་ཕྲ་བྱས་ནས་མར་ཞུ་གི་ཡིན། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་ཁོ་རང་ང་ཚོའི་གཞིའི་ཐོག་ལ་སེམས་ཀྱི་ཐོག་ལ་མར་བབས་དགོས་ཡོད་ན་དེ་བབས་ས་གི་གཞི་དེ་ལ་ང་ཚོ་བརྟན་པོ་ཅིག་དགོས་རེད། ད་དེ་ངས་གལ་ཆེན་པོའི་སྒོ་ནས་ཁྱེད་རྣམ་པ་ལ་བསྐྱར་ཟློས་ཀྱི་ཐོག་ནས་བློ་ལྡོག་རྣམ་བཞི་དེ་ཞུ་གི་ཡིན་ད། ཆོས་གང་དང་གང་ཡིན་པ་ཡིན་ན་ཡང་རྨང་གཞི་གི་བློ་ལྡོག་རྣམ་པ་བཞི་དེ་མེད་པ་ཡིན་ན། ཁྱོད་རང་གི་དེའི་ཐོག་ལ་གཟབ་གཟབ། གཉིས་གཉིས། མཁས་མཁས། གྲུབ་གྲུབ། ཆོས་གང་འདྲ་ཅིག་མིང་བཏགས་ཆོས་གང་འདྲ་ཅིག་ཟེར་ན་ཡང་ཆོས་དེ་གནད་དང་ལྡན་པ་ཅིག་ཆགས་ཀྱི་ཡོད་མ་རེད་ད། བློ་ལྡོག་རྣམ་བཞི་གི་རྒྱུད་ལ་ཁྱོད་རང་གི་རྒྱུད་ལ་ཆོས་ཡང་དག་པ་ཅིག་ཡོད་པ་ཡིན་ན། དེའི་ཐོག་ལ་ཁྱོད་རང་གི་གཅོད་བཏོན་ན་ཡང་གཅོད་དེ་ཚད་དང་ལྡན་པ་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ཁྱོད་རང་གི་རྫོགས་པ་ཆེན་པོའི་སྒོམ་བརྒྱབ་པ་ཡིན་ན་ཡང་དེ་ཚད་དང་ལྡན་པ་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ཁྱོད་རང་གི་ཕྱག་རྒྱ་ཆེན་པོའི་མཉམ་བཞག་ཟེར་ནས་སྒོམ་བརྒྱབ་པ་ཡིན་ན་དེ་ལ་ཚད་ལྡན་ཅིག་ཆགས་ཀྱི་ཡོད་རེད་ད། ད་རྨང་གཞི་དེ་ང་ཚོ་ལ་ག་རེ་དགོས་ཡོད་རེད་ཟེར་དུས་ཙང་ནས་འཁོར་བ་ལ་བློ་ལྡོག་ཡ་དེ། རེད་འདུག་ག་ཡག་པོ་ཅིག་བསམ་བློ་བཏང་ད། དེ་ཡིན་དུས་ཙང་ནས་དེ་ཚོའི་སྐོར་དེ་ང་ཚོས་སྣང་ཆུང་བྱེད་ཡག་པོ་འདུག་བ། རང་གཙོར་བྱས་པ་ཚང་མ་གི་སྣང་ཆུང་བྱས་ནས་ཨོ། ཅིག་འཆི་བ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་དལ་འབྱོར་རྙེད་དཀའ་བ་ཟེར་ཡ་དེ། དཔེ་ཆ་གཅིག་གི་ནང་ནས་ཡིན་ན་དང་པོ་ཉིད་ནས་སླེབས་བསྡད་ཀྱི་རེད། བླ་མ་གཅིག་གིས་གསུང་བ་ཡིན་ན་ཡང་དང་པོ་ཉིད་ནས་གསུང་དགོས་འདུག་ག་བསམ་བསམ་འདྲ་ཅིག་དེ་ངས་དེ་སྔོན་མ་ཐེངས་མ་མང་པོ་གོ་མྱོང་། ཨོ་དེབ་ག་ས་ག་ནས་ངས་དེ་མཐོང་མྱོང་ཟེར་དེ་ཡ་འདྲ་ཅིག་མ་གཏོགས། ཨ་ནི་ཅིག་དཔེ་ཆ་དང་ག་རེ་ཟེར་དགོས་རེད། ཅིག་ཉམས་ལེན་དཔེ་ཆ་ཐོག་ལ་ལྷག་གོ་བ་དཔེ་ཆ་ཐོག་ལ་ཕར་ལྷག་སོང་ནས་མ་གཏོགས་གོ་བ་དང་ཉམས་ལེན་དེ་སེམས་རྒྱུད་ལ་ཚུར་ཡོང་མ་ཐུབ་ལས་དེ་འདྲ་དཀའ་ངལ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་ལ་ཨ་ནི་དངོས་གནས་དྲང་གནས་ཁྱོད་རང་ཆོས་པ་ཡག་པོ་ཅིག་ཆགས་དགོས་ཡོད་ན་བློ་ལྡོག་རྣམ་བཞི་དེ་ལ་ད་དངོས་གནས་དྲང་གནས་རྡོ་རུས་འཁྲུད་པ་ནང་བཞིན། འོ་ད་དཔེ་ཡག་པོ་ཅིག་ཉམས་ལེན་གནང་བ་ཡིན་ན་ཨ་ནི་ཆོས་གཞན་པ་དེ་ཚོ་ངམ་ངམ་ཤུགས་ཤུགས་ཀྱིས་ཁྱོད་རང་ལ་མ་འདོད་ན་ཡང་དེ་ཡན་ལག་འདྲ་ལ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེའི་སྐོར་ལ་ངས་དེ་རིང་མདོར་བསྡུས་ཅིག་ཞུས་ན་བསམ་སོང་། ད་དེ་ལ་དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་པ། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཟེར་ང་ཚོས་ད་ལྟ་འགྲོ་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་གའི་དལ་འབྱོར་རྙེད་པར་དཀའ་བ་ཚེ་མི་རྟག་པ་གཉིས་དེ་གའི་ཨ་ནི་ཚེ་འདིའི་སྣང་ཤས་ལྡོག་ནས་ཚེ་འདིའི་ཞེན་པའི་སྤྱོད་ཡུལ་ལ་ཆགས་པ། རང་ལ་ཆགས་པ། རྒྱུ་ནོར་ལ་ཆགས་པ་ལ་སོགས་པ་དེ་ཚོའི་སྐོར་ཞེན་པ་དེ་ལྡོག་འགྲོ་གི་ཡོད་རེད། དེ་གཉིས་ཡག་པོ་ཅིག་ཉམས་ལེན་བྱེད་ཐུབ་པ་ཡིན་ན། ཨ་ནི་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་དེ་ཚོའི་སྐོར་དེ་སེམས་ཐོག་ལ་ཡང་ཡང་ནས་བླངས་ནས་ཉམས་ལེན་བྱེད་བསྡད་པ་ཡིན་ན། ཨ་ནི་ཚེ་ཕྱི་མ་གི་སྣང་ཤས་ལྡོག་དུས་མངོན་མཐོ་ལྷ་ཡི་གོ་འཕང་ཐོབ་པ་དང་། ཨ་ནི་དེ་འདྲའི་གཅིག་གིས་ཅིག་མངོན་མཐོ་དང་ངེས་ལེགས་ཙམ་ལ་མ་ཡིན་པ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་འདོད་ཀྱི་བློ་དཀྱུས་མ་མ་ཡིན་པ་ཅིག་སྐྱེ་ཡོང་དུས་ཙང་ནས་ཚེ་ཕྱི་མའི་སྣང་ཤས་ལྡོག་འགྲོ་གི་ཡོད་རེད་གསུངས་པ་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་ནི། ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག་གསུངས་འདུག་བ་རྗེ་རིན་པོ་ཆེ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་ལ་ཡང་ནས་ཡང་ནས་བསམ་བློ་བཏང་དགོས་རེད། ད་ངས་དེ་རེ་རེ་བཞིན་དུ་ཞིབ་ཕྲ་བྱས་ནས་དེ་རིང་འདི་ལ་ཤོད་མ་དགོས་པ་ཞིག་དེ་ངས་ཁྱེད་རང་ཚོ་ལ་དྲན་གསོ་གི་ཆེད་དུ་ཡིན། ད་ལྟ་ངས་གོང་དུ་བསྐྱར་ཟློས་བྱས་པ་ནང་བཞིན། དེའི་སྐོར་དེ་གལ་ཆེན་པོའི་སྒོ་ནས་བློ་ལྡོག་རྣམ་བཞི་དེ་ངས་སྔོན་མ་སྒྲ་སྒམ་ད་ལྟ་སྒྲ་སྒམ་འདི་འགྲོ་བཞིན་པའི་སྒྲ་སྒམ་དེ་ནི་སྒྲ་སྒམ་20པ་ལ་ཆགས་ཀྱི་ཡོད་རེད། བློ་ལྡོག་རྣམ་བཞི་གི་སྒྲ་སྒམ་དེ་ཁྱེད་རང་ཚོ་ལ་ཡོད་ན་དེ་ཡང་སེ་ཡང་སེ་གསན། རེད་བ། དེ་ཡང་སེ་ཡང་སེ་གསན། ཨ་ནི་དེ་གསན་པ་དང་མ་ཟད་པ་ཀུན་བཟང་བླ་མའི་ཞལ་ལུང་། མཉམ་མེད་དྭགས་པོའི་ཐར་རྒྱན། ཨ་ནི་རྗེ་རིན་པོ་ཆེ་གི་ཨ་ནི་ད་ག་རེ་ཟེར་དགོས་རེད་ཅེ། ལམ་རིམ་ཆེན་མོ་ལ་སོགས་པ་དང་ཆེ་འབྲིང་ཆུང་གསུམ་ལ་སོགས་པ་དང་། ཨ་ནི་ད་ན་ནིང་ཞིག་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ཚོ་ལ་ཁྲིད་བཞིན་པ་གི་ཨ་ནི་སེམས་ཉིད་ངལ་གསོ་ལ་སོགས་པ་དེ་ཚོའི་སྐོར་ལ་ཡག་པོ་ཅིག་གཟིགས། དེ་འདྲ་གནང་བ་ཡིན་ན་དེའི་ནང་ན་ད་ཆ་ཚང་ནང་ན་ཡོད་རེད་དེ་ཚོའི་སྐོར་ལ། འོ་དེ་འདྲ་གནང་ཟེར་ཞུ་ཡ་ཡིན། ད་དེ་ངས་ཁྱེད་རང་ཚོ་ལ་དྲན་སྐུལ་ཡིན། ད་ངས་ག་འདྲ་ཞིག་དགོངས་དགོས་ཡོད་མེད་དེ་དེ་རིང་འདིའི་སྒྲ་སྒམ་ནང་དུ་ནས་ཆ་ཚང་དེ་ཞུ་མ་དགོས་པ་བྱས་ནས་ངས་དྲན་སྐུལ་ཡིན། གཅོད་དེ་མ་བཏོན་ལ་སྔོན་ལ་བློ་ལྡོག་རྣམ་བཞི་དེ་ཡང་བསྐྱར་དགོངས་དགོས་རེད། བློ་ལྡོག་རྣམ་བཞི་དེ། དལ་འབྱོར་རྙེད་དཀའ་བ། ཚེ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། དེ་བཞི་དེ་ཡང་ནས་ཡང་ནས་ཁ་ནས་ལབ་བསྡད་པ་ཙམ་མ་ཡིན་པར་དོན་ངོ་མའི་ཐོག་ལ་ཚུར་སེམས་རྒྱུད་ལ་འདྲེས་བྱས་ནས་ཨ་ནི་ དཔེར་ན་ང་ཚོ་སྒྲུབ་ཁང་ནང་ལ་བསྡད་རིང་སྐབས་སུ་སྒྲུབ་ཁང་ནང་ལ་ལོ་གསུམ་ལ་བསྡད་དགོས་ར། ལོ་དང་པོའི་སྐབས་སུ་དང་པོ་ཉིད་ནས་བློ་ལྡོག་རྣམ་བཞི་དེ་སླེབས་དགོས་རེད། བློ་ལྡོག་རྣམ་བཞི་དེ། ཨ་ནི་བློ་ལྡོག་རྣམ་པ་བཞི་དེ་ལ་བདུན་ཕྲག་རེ་རེ་ལ་སྒོམ་རྒྱག་བཅུག་གི་རེད། རེད་བ། བདུན་ཕྲག་གཅིག་ལ་ཨ་ནི་ཚེ་མི་རྟག་པ། བདུན་ཕྲག་གཅིག་ལ་ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། དལ་འབྱོར་རྙེད་དཀའ་བ། འོ་དེ་ཚོའི་སྐོར་རེ་རེ་བཞིན་དུ་འགྲེལ་བཤད་ཟེར་ན་སྒོམ་རྒྱག་ནས་དེ་འདྲ་བྱེད་དགོས་ཡོད་རེད། འོ་དེ་ཡིན་དུས་ཙང་ནས་དེ་ཐུན་འདྲ་ཅིག་བཅད་ནས། འོ་དེ་འདྲ་གནང་དགོས་རེད། ད་ལྟ་ངས་ཁྱེད་རྣམ་པ་ལ་དྲན་སྐུལ་གྱི་ཚུལ་དུ། གལ་ཆེན་པོའི་སྒོ་ནས་དྲན་སྐུལ་ཚུལ་དུ་དེ་འདྲ་ཡིན། དེ་གལ་སྲིད་བརྟན་པོ་ཅིག་མ་སོང་བ་ཡིན་ན། བློ་ལྡོག་རྣམ་བཞི་དེ་རང་རྒྱུད་ལ་ཆུད་དེ། ཨ་ནི་རྡོ་རིང་འཁྲུགས་པ་ནང་བཞིན་ཡག་པོ་ཅིག་མ་སོང་བ་ཡིན་ན། དཔེར་ན་ང་རང་ཚོ་གི་འཁྱག་གི་ཐོག་ལ་ཁང་པ་བཀབ་པ་ནང་བཞིན་ཆགས་ཀྱི་ཡོད་རེད། འཁྱག་གི་ཐོག་ལ་ཁང་པ་ཅིག་བཀབ་པ་ཡིན་ན་འཁྱག་པ་དེ་ནི་ཉི་མ་གི་ཞོན་ནས་སྐབས་སུ་ནི་ཁང་པ་དེ་རིལ་འགྲོ་གི་རེད་བ། དཔེ་དེ་ནང་བཞིན། དཔེ་དེ་ནང་བཞིན་ཁང་པ་ལ་རྩིག་རྨང་ཡག་པོ་མ་བཏིང་བ་ནང་བཞིན་ཆགས་ཀྱི་ཡོད་རེད། ང་རང་ཚོས་ད་ལྟ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ཙང་ནས། གསང་སྔགས་ཀྱི་ཆོས་ནང་ནས་མཐོ་ཉམས་ཟེར་ནས་འགྲོ་ལུགས་ཀྱི་གོམས་གཤིས་ཆེན་པོ་ཅིག་ང་རང་ཚོས། འོ་ཨ་འདྲ་སེ་ཕར་བཏང་འདུག་དུས་མགོ་མ་ཚོས་གོང་ནས་ལྕེ་ལ་བསྙབས་ཟེར་ཡ་གཏམ་དཔེ་ཅིག་ཡོད་བ། འོ་དེ་འདྲ་བྱས་ནས་ཅིག་ང་ཚོས་ཐིགས་པ་མེ་འཛེགས་ཟེར་ནས་མི་འགྲོ་བ་བྱས་ནས་ཡ་གི་ནས་མར་བབས་ནས། འོ་དེ་འདྲ་ཞིག་ལས་ཀའི་ད་དེང་སང་དེ་འདྲ་འདུག་བ། ང་ཚོ་བོད་པ་ཏོག་ཙམ་དྲག་གི་ཡོད་རེད། ད་དུང་ཅིག་རྒྱ་དང་ཨ་ནི་ལྷག་པར་དུ་ད་ལྟ་ནུབ་ཕྱོགས་པ་མི་ཡི་ཕྱུ་པ་འཕྲོ་བརླག་འགྲོ་སོང་རྒྱུ་དེ་ཚོ་དཔེ་ཁྱད་མཚར་ཆེ་གི་རེད། ང་ལ་དེ་ཉམས་མྱོང་དཔེ་ཡོད། སྤྱིར་བཏང་དེ་ལ་ཅིག་བླ་མ་ལ་ཡང་ཁྱད་པར་ཆེན་པོ་ཡོད་ས་རེད། ཅིག་བླ་མ་ཚད་དང་ལྡན་པ་ཅིག་གི་ཆོས་ཚད་ལྡན་གསུང་དེ་ཉིད་བླ་མ་ཅིག་ཡོད་པ་ཡིན་ན། དེའི་འཁོར་ལ་གནས་བསྡད་ལས་ཀྱི་སློབ་མ་དེ་ཚོ་ཏོག་ཙམ་དྲག་གི་འདུག་དཔེ་ཅིག་བཞག་པ་ཡིན་ན། ང་གི་ཐག་ཉེ་ས་ལ་ཡོད་ཀྱི་པད་མ་འོད་གསལ་གླིང་གི་སྔགས་པ་གི་དགོན་པ་ཅིག་ཡོད་རེད། བདུད་འཇོམས་རིན་པོ་ཆེ། དེའི་ནང་ན་ད་དཔེ་མ་སྲིད་བླ་མ་ཡག་པོ་ཅིག་ཡོད་རེད། བླ་མ་མཐར་ཕྱིན་རིན་པོ་ཆེ་ད་ཞིང་ལ་ཕེབས་རོགས། ཁོང་གི་སློབ་མ་མང་ཡིན་ཆེ་ཤོས་ལ་དེ་འདྲ་མི་འདུག་རིན་པོ་ཆེ་གཏིང་སྔགས་པ་ཡིན་ན་ཡང་ཆོས་གསུང་སྟངས་དེ་ད་རིམ་པས་བཞིན་དུ་ཐིགས་པ་མེ་འཛེགས་ཟེར་ནས། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ཨ་ནི་བློ་ལྡོག་རྣམ་བཞི་དང་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་དེ་ཚོ་རེ་རེ་བཞིན་དུ་ངོ་སྤྲོད་གནང་ནས་སློབ་སྦྱོང་བྱས་ནས། འོ་དེ་འདྲ་གནང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་ལ་ཅིག་དགོན་པ་དང་ཆོས་ཚོགས་དང་བླ་མ་གི་འཁྲིས་ལ་ཡོད་རྒྱུ་སློབ་མ་དེ་ཚོ་ལ་ཁྱད་པར་འདུག་བ། འོ་དེ་འདྲ་རེད་དེ་བཞག་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་གང་ལྟར་ཀྱང་ཆོས་དེ་གའི་ཨེ་ཕིན་བསམ་ནས་བསམ་བློ་བཏང་གི་ཡོད་ར། གཅོད་ཡིན་ན་ཡང་འདྲ། སྒོམ་ཉམས་ལེན་ཡིན་ན་ཡང་འདྲ། སློབ་སྦྱོང་གི་སྐོར་ཡིན་ན་ཡང་འདྲ། ཨ་ནི་རྒྱུད་སྡེ་གི་ཡི་དམ་གྱི་ལྷ་དེ་ཚོའི་སྐོར་ཡིན་ན་ཡང་འདྲ། ད་ག་རེ་དགོས་པ་དམིགས་ཡུལ་ག་རེ་རེད་ཟེར་དུས་ཙང་ནས་གཙོ་བོ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་དང་རང་བདག་ཏུ་འཛིན་པའི་བདག་འཛིན། གཅེས་འཛིན་དང་བདག་འཛིན་དེ་གཉིས་མར་ཆུང་དུ་བཏང་ནས། དེ་མར་སྤངས་ཚར་དུས་སྐབས་སུ་སྤང་བྱ་སྤངས་ཚར་དུས་རྟོགས་པ་མངོན་དུ་གྱུར་ནས། ཨ་ནི་རིམ་པས་བཞིན་དུ་ཐེག་པ་གསུམ་གྱི་གོ་འཕང་། ཉན་ཐོས། རང་རྒྱལ། སངས་རྒྱས། ཨ་ནི་བྱང་ཆུབ་སེམས་དཔའ་སངས་རྒྱས་ཟེར་ནས་རིམ་པས་བཞིན་དུ་ཡར་སྐས་ཐེམ་ནས་འཛེགས་པ་ནང་བཞིན་ཟེར་ནས། ད་ང་ཚོའི་དམིགས་ཡུལ་དགོས་པ་ངོ་མ་དེ་རེད་ད། དེ་འདྲ་ཅིག་ཡོང་དགོས་པ་ཡིན་ན། ག་རེ་གི་བློ་ལྡོག་གི་འདུག་ག་རེ་གི་བློ་ལྡོག་ཐུབ་ཀྱི་མི་འདུག་དེ་ང་ཚོས་དང་པོ་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་འདུག་ཨ། མི་མང་པོ་ཅིག་གིས་ཟེར་བསམ་དུས་གཅོད་ཟེར་དུས་ཙང་ནས་ཨོ་ད་དེ་ཅིག་གཏོང་བ་ཡིན་ན་ལམ་སང་ཅིག་སྔོན་མ་ང་རང་ཚོས་ཅིག་སློབ་སྦྱོང་སྐོར་བསམ་བློ་བཏང་བསྡད་པ་ལས་ལོ་མང་པོ་ལ་བསམ་བློ་བཏང་བསྡད་ལས་ཀྱང་གཅོད་ཉི་མ་ཁ་ཤས་ཅིག་གཏོང་བ་ཡིན་ན་ནི་དེ་གི་ཅིག་ས་ལམ་གྱི་རྟོགས་པ་གོང་འཕེལ་འགྲོ་ཡ་དང་། ཨ་ནི་གདོན་བགེགས་བར་ཆད་ཐམས་ཅད་ཞི་བ་དང་མཆོག་ཐུན་མོང་གི་དངོས་གྲུབ་ཐོབ་པ་ལ་སོགས་པ་ད་དེ་ན་ནི་ཡོང་གི་ཡོད་ས་རེད་བསམ་པ། ཡང་ཁ་ཤས་ཅིག་གིས་ཡང་རྫོགས་པ་ཆེན་པོ་ཟེར་ཡ་འདྲ། ཨ་ནི་ལྷག་པར་དུ་དེ་ཅིག་ཕྱག་རྒྱ་ཆེན་པོ་ཟེར་ཡ་འདྲ། ཨ་ནི་གསང་སྔགས་ཀྱི་ཆོས་ལ་ཅིག་དབང་ཆེན་པོ་ཞུ་ཡ་ལ་སོགས་པ་དེ་ཚོའི་སྐོར་ལ་མཐོན་པོའི་ཆོས་ལ་ཧབ་ཐོབ་ཟེར་ནས་ཨ་ནི་འགྲོ་བསྡད་མཁན་དེ་འདྲ་ཅིག་འདུག་ཨ། ད་དེ་ཕན་གི་མ་རེད་ཟེར་ནས་ངས་རྩ་བ་ཉིད་ནས་བཤད་གི་ཡོད་མ་རེད། ད་ཕན་མི་ཕན་ཟེར་ཡ་དེ་ངས་གོང་དུ་བཤད་པ་ནང་བཞིན་སོ་སོའི་རྒྱུད་ལ་རྨང་གཞི་གི་ཐོག་ནས། ཨ་ནི་ད་ལྟ་ངས་གོང་དུ་བཤད་པ་ནང་བཞིན་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་ག་ཚད་འདུག་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་བརྟེན་ནས་སྐྱེས་བུ་ཆུང་ངུ་གི་རྟོགས་པ་རྒྱུད་ལ་ག་ཚད་སྐྱེས་བཞག་འཁོར་བ་ལ་མངོན་ཞེན་ལྡོག་ནས་འཁོར་བ་ལ་ཞེན་པ་ལོག་གི་འདུག་གས། འཁོར་བ་ལ་ཞེན་པ་ལོག་ཟེར་དུས་ཙང་ནས་ད་ལྟ་ང་རང་ཚོ་ལས་བསྡད་ཡ། ཟས་བསྡད་ཡ། བཤད་བསྡད་ཡ། འདི་ནང་ལ་གནས་བསྡད་ཡ་དེ་ལ་ སྙིང་པོ་ཞེ་དྲག་མི་འདུག་ག་བསམ་པ་ཅིག་ཡོང་གི་འདུག་གས། ཉི་མ་རེ་རེ་ལ། སོ་སོ་ལ་ཡག་པོ་ཅིག་ཚོད་བསམ་བློ་བཏང་དང་། ཁོ་ད་རུང་ག་རེ་ཟེར་གི་རེད། དགའ་བཞིན་དུ་སྤྲོ་བཞིན་དུ་ཨ་ནི་ད་ཁོ་མཆོང་རྐྱང་ཟེར་ལས་རྐྱང་ཟེར། ཨོ་དེ་འདྲ་བྱས་ནས་འགྲོ་བསྡད་མཁན་ཅིག་གིས་ཨ་ནི། ཡ་གི་གསང་སྔགས་ཀྱི་ཆོས་ག་ཤེད་མཐོན་པོ་ཅིག་ལ་ཧབ་ཐོབ་ཟེར་ཡིན་དགོས་ཟེར་ན། ད་ངས་གོང་དུ་དཔེ་བཞག་པ་ནང་བཞིན་ནས་མགོ་མ་ཚོས་གོང་ནས་ལྕེ་ལ་སྙབ་ཟེར་ཡ་དེའི་གཏམ་དཔེ་ལ་འགྲོ་གི་ཡོད་རེད་བ། ཨོ་དེ་འདྲ་ཡིན་དུས་ཙང་ནས་ང་ཚོས་ཆོས་ཟེར་ལེ་དེ་ཟེར་གོ་ཆོད་པ་ཅིག་ཟེར་ཡ་དེ་གལ་ཆེན་པོ་རེད། ང་ཚོ་ཚང་མས། ཤེས་མཁན་ང་ཡིན་པ་ཡིན་ན་ཡང་དེ་བསམ་བློ་བཏང་། ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་དེ་བསམ་བློ་བཏང་ནས། ཆོས་ཟེར་ཟེར་དུས་ཙང་ནས་རང་གིས་རང་མགོ་སྐོར་མ་བཏང་བ་ཅིག་དགོས་རེད་ད། ཐ་ན་ཡང་། རང་གིས་རང་མ་བསླུས་པ་ཅིག་རང་གིས་རང་མགོ་སྐོར་མ་བཏང་བ་ཅིག་བུ་མགོ་ཕ་གཡོག་ཕ་མགོ་དགྲ་གཡོག་ཟེར་ཡོད་བ་ང་ཚོས། ཨོ་དེ་འདྲ་ཅིག་མ་བཟུང་བ་ཅིག་སོ་སོས་སོ་སོ་ལ་མགོ་སྐོར་མ་བཏང་བ་ཅིག་དགོས་རེད་བ། དེ་འདྲའི་དགོས་པ་ཡིན་ན། དངོས་གནས་དྲང་གནས་གཅོད་ངོ་མ་དེ་ག་རེ་རེད་ཟེར་ན། གཅོད་ངོ་མ་དེ་ག་ནས་གཅོད་ཀྱི་ཡོད་རེད་ཟེར་ན། གཅོད་མཁན་དེ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་གསུངས་འདུག་བ། སྣང་ཤས་ལྡོག་ཟེར་ཡ་དེ། དེ་གཅོད་ཟེར་ནས་རྒྱབ་ཡ་འགྲིག་གི་ཡོད་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་གཅོད། གཅོད་ངོ་མ་དེ་གིས་གཅོད་ཀྱི་ཡོད་རེད། དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས། དེ་བཞི་དེ་ལ་ཡང་ནས་ཡང་ལ་སྒོམ་བརྒྱབ་ནས་བསམ་བློ་བཏང་བསྡད་པ་ཡིན་ན། ཚེ་འདི་གི་སྣང་ཞེན། ཚེ་འདི་གི་ཞེན་ཆགས། རང་གཅེས་པར་འཛིན་པའི་གཅེས་འཛིན། རང་བདག་ཏུ་འཛིན་པའི་བདག་འཛིན་ལ་སོགས་པ་ཆ་ཚང་དེ་རང་བཞིན་གྱི་སྲོག་རྩ་འདྲ་དེ་དེ་ནང་ནས་བཅད་ཀྱི་ཡོད་རེད། དེའི་སྟེང་ནས་བཅད་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་ལ་སྣང་ཆུང་ཟེར་ནས། ཨ་ནི་མཐོན་པོའི་ཆོས་ལ་ཧབ་ཐོབ་ཟེར་ནས་དེ་འདྲ་བྱེད་ཀྱི་ཡོད་ཟེར་ན། ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་རེད། ཆག་པ་ཐོག་ལ་ནི་ཁང་པ་བཀབ་པ་ནང་བཞིན། ཁང་པ་བརྒྱབ་པ་ནང་བཞིན། ཨ་ནི་བརྟན་པོ་ཆགས་ཀྱི་མ་རེད། ཨ་ནི་དེ་ཁྱེད་རྣམ་པ་ལ་ད་ངས་གསལ་འདེབས་ཀྱི་ཚུལ་དུ་འོ་དེ་འདྲ་ཅིག་ཞུས་ཡིན། ཨ་ནི་དེ་དཔེ་གལ་ཆེན་པོ་ཅིག་ང་རང་ངོས་ནས་ཡང་མཐོང་གི་འདུག་ཨ་ནི་དེ་འདྲ་ཅིག་ཐུགས་ལ་བཞག་རོགས་གྱིས་ཞེས་ཞུ་རོགས། ད་དེ་ལ་ཨ་ནི་གཉིས་པ་དེ་ལ་ད་གཅོད་ཟེར་ཡ་དེ། ད་རིམ་པས་བཞིན་དུ་མར་ཏོག་ཙམ་ཅིག་དེ་རིང་ངོ་སྤྲོད་ཀྱི་ཚུལ་དུ་འདྲ་ཅིག་མདོར་བསྡུས་ཏོག་ཙམ་ཅིག་མར་ཞུས་ན་བསམ་སོང་། ད་དང་པོ་གཅོད་ཟེར་ཡ་དེ་ལ་ས་བཅད་འདྲ་ལ་མ་སོང་ན་ཁ་ཤས་ཅིག་གི་ཐོག་ནས་བཤད་ན་ཡག་པོ་མེད་འགྲོ་དྲན་གྱི་འདུག་རེད་བ། དང་པོ་གཅོད་ཟེར་ཡ་དེ་ག་ཅ་ན་རོ་གཅོ་ད་གཅོད། གཅོད་ཟེར་ཡ་དེ་གི། དེ་འདྲ་བྱས་ནས་ཅིག་ག་རེ་ཟེར་གི། གཅོད་ཀྱི་ངོ་བོ། གཅོད་ཀྱི་དབྱེ་བ། རེད་བ། གཅོད་ཀྱི་དབྱེ་བ་བྱས། ཨ་ནི་གསུམ་པ་གཅོད་ཀྱི་སྒྲ་བཤད། ཨ་ནི་བཞི་པ་གཅོད་ཀྱི་ས་མཚམས། དྲུག་པ་གཅོད་ཀྱི་ཕན་ཡོན། དེ་འདྲའི་ཅིག་ཐོག་ནས་སོང་ནས་བཤད་ན། སྤྱི་ཡོངས་ཀྱི་ཐོག་ནས་གཅོད་ཟེར་ཡ་དེ་ག་འདྲ་ཡིན་པ་དེ་འདྲ་ཅིག་ཐོག་ནས་ཏོག་ཙམ་ཅིག་བཤད་ན་ཡག་པོ་མེད་འགྲོ་དྲན་གྱི་འདུག་དེ་རིང་ཆ་ཚང་དུ་བཤད་ཐུབ་ཀྱི་མ་རེད། རེད་བ། ཨ་ནི་ངས་གང་བསྡུས་བསྡུས་ཅིག་དེ་ནང་ནས་ཞུ། ཨ་ནི་རྒྱས་བཤད་དེ། ཨ་ནི་སྒྲ་སྒམ་རྗེས་མ། ད་སྒྲ་སྒམ་གཉིས་གསུམ་ཅིག་ད་རུང་བཏང་གི་ཐུབ་ཀྱི་རེད་དྲན་གྱི་འདུག་གཅིག་གཉིས་ཅིག་འོ་དེ་འདྲ་དེ་ནང་ནས་ཆ་ཚང་ཅིག་འོ་དེ་འདྲ་ཅིག་ཞུ་ལེ་གི་འབད་བརྩོན་ཞུ་གི་ཡིན། ད་དང་པོ་གཅོད་ཀྱི་ངོ་བོ་དེ་ག་རེ་རེད་ཟེར་དུས་ཙ་ནས། གཅོད་ཀྱི་ངོ་བོ་ཟེར་ན་གཅོད་ངོ་མ་དེ་ག་རེ་རེད་ཟེར་ཡ་འདྲ་ཅིག་རེད་ད། གཅོད་ངོ་མ་དེ་གཅོད་ངོ་བོ་ཟེར་ཡ་དེ་ག་རེ་རེད་ཟེར་དུས། ད་དེ་འདྲ་ཅིག་ལབ་ན་འགྲིག་གི་མེད་འགྲོ་དྲན་གྱི་འདུག་ཐབས་ཁྱད་པར་ཅན་གྱི། ཐབས་ཁྱད་པར་ཅན་གྱི་ཉམས་ལེན་དང་རྗེས་སུ་འབྲེལ་བའི་བདག་འཛིན་དང་ཉོན་མོངས་པ་རྩད་ནས་གཅོད་བྱེད་ཀྱི་ཆ་ནས་བཞག་པའི་བདག་མེད་རྟོགས་པའི། བདག་མེད་པའི་དོན་རྟོགས་པའི་ཤེས་རབ་དེ་གཅོད་ཀྱི་ངོ་བོ་རེད། ད་དེ་འདྲའི་ཅིག་བྱས་ན། ད་དེ་ན་ནི་ཏོག་ཙམ་ཁྱེད་རང་ཚོ་དེ་སྔོན་མ་དཔེ་ཆ་གོ་བསྡད་མཁན་དང་ཧ་གོ་བསྡད་མཁན་ཡོད་ན་ཕལ་ཆེར་དེ་ག་ཧ་གོ་འགྲོ་གི་རེད་གསུང་གི་འདུག་ཐབས་ཁྱད་པར་ཅན་གྱི་ཉམས་ལེན་དང་ཐབས་ཁྱད་པར་ཅན་གྱི་ཉམས་ལེན་རེད་བ། ང་ཚོས་ད་ལྟ་གཅོད་མདའ་རུ་ནམ་མཁའ་ལ་འཕྱར། རྐང་མདུང་འབུད། ཨ་ནི་སྔགས་པ་གི་ཆས་རྒྱག་དོམ་ར་གྱོན། ཨ་ནི་གཅོད་ཀྱི་ད་གཞུག་མ་དེའི་སྐོར་བཤད་ཀྱིན་རེད་བ། གཅོད་ཀྱི་ཆས་13ཅིག་འདུག་བ། ཆས་13དེ་དེ་འདྲ་གཅིག་གི་ཐབས་ཁྱད་པར་ཅན་གྱི་ཉམས་ལེན། དེ་དང་རྗེས་སུ་འབྲེལ་བ་ཡིན་དུས་ཙ་ནས། དེ་ཐབས་ཁྱད་པར་ཅན་གྱི་ཉམས་ལེན་སུ་འབྲེལ་བའི་ཆ་ལུགས་དང་ལྡན་དེ་ལས་དེ་གི། ཨ་ནི་དེའི་ལམ་ནས་འགྲོ་ནས། ཨ་ནི་བདག་མེད་ཀྱི་ལྟ་བ་ཟེར། བདག་མེད་པའི་ལྟ་བ་གདེང་དང་ལྡན་པའི་ཐོག་ནས་ཨ་ནི་རྟོགས་པ། དེའི་རྟོགས་པའི་ཤེས་རབ་དེ་ལ་ཨ་ནི་གཅོད་ཀྱི་ངོ་བོ་ཟེར། གཅོད་ངོ་མ་དེ་དེ་རེད་ཟེར། བཅུད་ཀྱི་ངོ་བོ་དེ་རེད་ཟེར་གྱི་ཡོད་རེད་ད། ཨ་ནི་གཉིས་པ་བཅུད་ཀྱི་དབྱེ་བ་ཟེར། ད་གཉིས་པ་བཅུད་ཀྱི་དབྱེ་བ་དེ་ལ་ག་འདྲ་ཡོད་རེད་ཟེར་དུས་ཙ་ནས། ད་དེ་ལ་ཁ་ཤས་ཅིག་བཤད་ན་འགྲིག་གི་འདུག་རེད་བ། བཅུད་ཀྱི་དབྱེ་བ་ཟེར་ཡ་དེ་ལ། ཏོག་ཙམ་ཡུལ་གྱི་སྒོ་ནས་བཤད་དབྱེ་བ་གཅིག་དང་། ཏོག་ཙམ་ཡུལ་ཅན་གྱི་སྒོ་ནས་དབྱེ་བ་གཅིག་དང་། ཡང་སྤྱི་ཡོངས་ཀྱི་ཐོག་ནས་དབྱེ་བ་གཅིག་དེ་འདྲའི་གསུམ་གྱི་ཐོག་ནས་བསམ་བློ་བཏང་ན་ཡག་པོ་ས་རེད་བསམ་གི་འདུག་ཏོག་ཙམ་ཡུལ་གྱི་སྒོ་ནས་བཤད་བཞག་པ་ཡིན་ན། གང་ཟག་གི་བདག་འཛིན་རྟོགས་པའི་གང་ཟག་གི་བདག་རྟོགས་པའི་བཅུད་དང་། གང་ཟག་གི་བདག་མེད་རྟོགས་པའི་བཅུད་དང་། གང་ཟག་གི་བདག་མེད་རྟོགས་པའི་བཅུད་དང་། ཆོས་ཀྱི་བདག་མེད་རྟོགས་པའི་བཅུད། ད་ང་དེ་མདོ་མཚན་ཉིད་ཐེག་པའི་ནང་ནས་སྤྱི་ཡོངས་ཀྱི་ཐོག་ནས་འགྲོ་སྟངས་གཅིག་པ་འདྲ་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་ཕར་ཕྱིན་དང་ཨ་ནི་ལྷག་པར་དུ་དབུ་མ་དང་ལྟ་བ་གི་ཐོག་ནས་ཨ་ནི་ལམ་དུས་ཟིན་ཡིན་དུས་ཙ་ནས་ཨ་ནི་བདག་མེད་གཉིས་དེ་ད་ག་རེ་ཟེར་དགོས་རེད། ཅིག་བཅུད་བྱ་ཟེར་ན་ཡང་འདྲ་སྤང་བྱ་ལ་བཞག་ནས་ཨ་ནི་དེ་འདྲ་ཟེར་ནས་ས་ལམ་རིམ་པས་བསྒྲུབས་ནས་འགྲོ་དགོས་ཡོད་རེད་བ། ད་བདག་མེད་གཉིས་བདག་མེད་ལ་རྣམ་པ་བདག་དེ་བདག་འཛིན་དེ་ལ་བདག་དེ་ལ་རྣམ་པ་གཉིས་ཡོད་དུས་ཙ་ནས་གང་ཟག་གི་བདག་འཛིན་རྟོགས་པའི་བཅུད་དེ་དང་ཆོས་ཀྱི་བདག་མེད་རྟོགས་པའི་བཅུད་དེ་གཉིས་ཨ་ནི་སྤང་བྱ་ལ་བཞག་དགོས་རེད། བཅུད་ཀྱི་དབྱེ་བ་ཟེར་ཡ་དེ་ལ། ཨ་ནི་དེ་ག་ནང་བཞིན་ཆོས་ཐམས་ཅད་རང་བཞིན་མཉམ་པ་ཉིད་དུ་རྟོགས་པའི་བཅུད་ཟེར་ཡ་དེ་གསུམ་གྱི་ནང་ན་ད་མ་འདུས་པ་ཡོད་མ་རེད། བཅུད་ཀྱི་དབྱེ་བ་ཟེར་ཡ་དེ་ལ། གང་ཟག་གི་བདག་འཛིན་རྟོགས་པའི་བཅུད་དང་ཆོས་ཀྱི་བདག་འཛིན་རྟོགས་པའི་བཅུད་ཟེར་ད་དེ་གཉིས་དེ། ད་དེའི་སྐོར་དེ་གཞུག་མ་སང་ཉིན་ཞིག་ད་ཞིབ་རྒྱས་པ་དེ་སང་ཉིན་ཞིག་གཞུག་མ་ཡོང་གི་རེད། སྟོང་ཉིད་ཀྱི་ཐོག་ནས་སྟོང་པ་ཉིད་ཀྱི་ཐོག་ནས་མར་འགྲེལ་བཤད་དེ་འདྲ་ཞིག་ཡོང་གི་རེད། དེ་རིང་ས་བཅད་འདྲ་ལ་མ་སོང་ན་དེ་འདྲ་ཞིག་མར་ཅིག་མདོར་བསྡུས་ཅིག་ཞུ། ཨ་ནི་དེ་ག་ནང་བཞིན་ཏོག་ཙམ་ཡུལ་ཅན་གྱི་སྒོ་ནས་བཤད་པ་ཡིན་ན། བདག་མེད་དོན་སྤྱིའི་ཚུལ་དུ་རྟོགས་པ་ཞིག་དང་བདག་མེད་མངོན་སུམ་དུ་རྟོགས་པའི་ལྟ་བ་གཉིས་ཡོད་རེད། ཏོག་ཙམ་ཡུལ་ཅན་གྱི་ཡུལ་གྱི་སྒོ་ནས་བཤད་པ་གཅིག་དང་ཡུལ་ཅན་གྱི་སྒོ་ནས་སེམས་ཀྱི་ཐོག་ནས་བཤད་པ་གཉིས་ཡོང་གི་འདུག་བ། བདག་མེད་དོན་སྤྱིའི་ཚུལ་དུ་རྟོགས་པ་ཟེར། བདག་མེད་དོན་སྤྱི་གི་ཚུལ་དུ་ཟེར་དུས་བདག་མེད་ཟེར་ན་སྟོང་ཉིད་ཀྱི་ལྟ་བ་བདག་མེད་པ་དེ་དོན་སྤྱིའམ། ཁྱོད་རང་གི་སྔོན་མ་བླ་མ་འདྲ་གི་སེམས་ལ་ངོ་སྤྲད་ཡོང་དུས་ཙ་ནས་ཨ་ནི་དེ་ལ་ཁྱོད་རང་གི་ཐོས་པ་ཟེར་མ་ད་ཐོས་པ་ཟེར་ནས་སྐབས་སུ་བསམ་པ་ཟེར་བསམ་བྱུང་གི་རྟོགས་པ་རྒྱུད་ལ་སྐྱེ་ཡོང་དུས་དོན་སྤྱི་གི་ཚུལ་དུ་བླ་མའི་ཐུགས་རྗེ་བཀའ་དྲིན་དང་དཔེ་ཆ་ལ་ཐོས་བསམ་ཟེར་བའི་ཐུགས་རྗེ་བཀའ་དྲིན་གྱིས་ཁྱོད་རང་ལ་སྔོན་མ་དེ་འདྲའི་རྟོགས་པ་རྒྱུད་ལ་སྐྱེས་དེ་ལས་རྟོགས་པ་ཧ་གོ་དེ་ལས་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་དེ་ལམ་དུས་ལ་ཟེར་ནས་ཨ་ནི་དེ་སྒོམ་ཟེར་ཨ་ནི་དེ་རིམ་པས་བཞིན་དུ་ཨ་ནི་མངོན་སུམ་གྱི་རྟོགས་པ་ལ་ཡར་ཆགས་འགྲོ་གི་རེད་བ། དང་པོ་དོན་སྤྱི་གི་རྟོགས་པ་ལ་སྐྱེ། ཨ་ནི་གཞུག་མ་དེ་ལ་མངོན་སུམ་གྱི་རྟོགས་པ་ལ་ཡར་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་བདག་མེད་ཀྱི་མངོན་སུམ་དུ་རྟོགས་པ་དེ་འདྲ་ཞིག་གཉིས་ཡོད་རེད། ད་དེ་དེ་འདྲའི་ཅིག་ཟེར་བ། ཏོག་ཙམ་མཁྲེགས་པོ་འདྲ་ཅིག་ད་ཕལ་ཆེར་ཁྱེད་རང་ཚོ་དཔེ་ཆ་དེ་སྔ་ཞེ་དྲག་མི་ཤེས་མཁན་དེ་འདྲ་ཡིན་ན་ཏོག་ཙམ་མཁྲེགས་པོ་འདྲ་ཆགས་སྲིད་ཀྱི་རེད་དེ། ད་ལྟ་ཅིག་ཨ་མཆོག་ལ་གོ་སོང་བ་ཡིན་ན་དེ་ཡང་ཕན་ཐོགས་ཆེན་པོ་རེད། ཐེངས་མ་གཅིག་ལ་བཤད་པ་དང་མཉམ་དུ་ཆ་ཚང་གོ་སོང་བ་ཡིན་ན་ནི་ང་ཚོ་འདི་སི་ལྷག་བསྡད་ཀྱི་མ་རེད་བ། མི་ཕམ་རིན་པོ་ཆེས་དེ་འདྲ་གསུངས་ཡོད་རེད། འཕགས་བོད་མཁས་གྲུབ་ཆེ་རྣམས་ཀྱིས། ཡུན་རིང་རྟོགས་པར་དཀའ་བའི་དོན། ཀྱེ་མ་བླུན་པོའི་ཡུད་ཙམ་ལ། རྟོགས་པར་སྨྲ་ལ་ཐེ་ཚོམ་གཡོ། གསུངས་ཡོད་རེད། བླུན་པོ་ཐམས་ཅད་ཀྱིས་ཐེངས་མ་གཅིག་ལ་གོ་ན་རྟོགས་སོང་བ་ཡིན་ན། ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་17ལ་སོགས་པ་རྣམས་ཀྱིས་ཡུན་རིང་པོ་ལ་རྟོགས་མ་ཐུབ་ལ་དེ་ང་ཚོ་བོད་ལ་ཡོད་པའི་བླུན་པོ་དེ་ཚོ་གིས་ཐེངས་མ་གཅིག་ལ་གོ་ན་རྟོགས་པ་རྒྱུད་ལ་སྐྱེས་སོང་བ་ཡིན་ན་ད་དེ་དཔེ་ཡ་མཚན་མོ་རེད་གསུངས་ཡོད་རེད། འོ་དེ་འདྲ་ཅིག་རེད་བ། ད་དང་པོ་གོ་ན་ཡག་པོ་ཡོད་རེད། ཆོས་ཚིག་དེ་ཚོ་ཧ་གོ། ཆོས་ཚིག་དེ་ཚོ་ཨ་མཆོག་ལ་དེ་སྔ་མ་འོངས་ལས་དེ་གོ་བསྡད་པ་ཡིན་ན་ཡག་པོ་ཡོད་ར། ཨ་ནི་ཐེངས་མ་གཉིས་པ་གསུམ་པ་བཞི་པ་ཡང་ནས་ཡང་ལ་ནི་བཤད་བསྡད་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཧ་གོ་འོང་གི་འདུག་བ། འོ་དེ་འདྲ་རེད། ད་དེ་སྤྱི་ཡོངས་ཀྱི་ཐོག་ནས་བཅུད་ཀྱི་དབྱེ་བ་དེ་འདྲ་ཅིག་ཟེར། ཨ་ནི་ཡང་བཅུད་ཀྱི་དབྱེ་བ་རོབ་ཙམ་ཅིག་ཕར་བཤད་བཞག་པ་ཡིན་ན་ལས་སླ་བོ་ཅིག་བཤད་བཞག་པ་ཡིན་ན། རྗེ་མི་ལ་རས་པས་ག་རེ་གསུངས་ཡོད་རེད་ཟེར་དུས་ཙང་ནས། གཉན་ས་རི་ཁྲོད་འགྲིམ་པ་ཕྱི་ཡི་བཅུད། ཕུང་པོ་གཞན་དུ་བསྐྱུར་བ་ནང་གི་བཅུད། ཉག་གཅིག་རྩད་ནས་སྤྱུགས་པ་དོན་གྱི་བཅུད་གསུངས། བཅུད་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ཞིག་ལགས་ཏེ་གསུངས་ཡོད་རེད། ད་རྗེ་བཙུན་མི་ལ་རས་པ་གིས་ཕུང་པོ་མ་དང་གཉན་ས་རི་ཁྲོད་འགྲིམ་པ་དེ་ཕྱི་ཡི་བཅུད་རེད། བཅུད་ཟེར་ཡ་དེ་ལ་ཕྱི་ཡི་བཅུད་དང་ནང་གི་བཅུད་དང་གསང་བ་གི་བཅུད། གསུམ་བཞག་གི་འདུག་བ། གཉན་ས་རི་ཁྲོད་འགྲིམས་ནས་ཨ་ནི་མདའ་རུ་ཁུར། དྲིལ་བུ་ཁུར། ཨ་ནི་ཟེར་འདྲ་ཟེར་ནས་དུར་ཁྲོད་ལ་དེ་འདྲ་ཞིག་འགྲོ་ཡ་དེ་ཕྱི་ཡི་བཅུད་རེད། ཕུང་པོ་གཞན་དུ་བསྒྱུར་ཟེར་དུས་ཙང་ནས་ཁྱོད་རང་གི་ད་ ད་གཟུགས་པོ་ག་རེ་ཟེར་དགོས་རེད། ཅིག་དམར་འབྱིད་ཀྱི་ཐོག་ནས་ནི་འཇིགས་ཆེན་བཞིའི་ཐོག་ནས་དམར་འབྱིད་དཀར་འབྱིད་ཁྲ་འབྱིད་ནག་འབྱིད་ལ་སོགས་པ་ད་དེ་གཞུག་མ་རྗེས་མ་སླེབས་ཀྱི་རེད། ད་དེ་ཚོའི་སྐོར་སྦྱིན་པ་བཏང་ནས་ཕུང་པོ་ད་ལྷ་འདྲེ་ལ་སོགས་པ་ལ་སྦྱིན་པ་བཏང་ནས་ཡར་མཆོད་མར་སྦྱིན་ཟེར་ནས་དེ་འདྲ་ཞིག་ཟེར་ཡ་དེ་ཨ་ནི་ནང་གི་གཅོད་རེད་ཟེར། ཉག་གཅིག་རྩད་ནས་གཅོད་པ་ཟེར། མཐར་ཐུག་ཨ་ནི་གཅད་བྱ་དང་གཅོད་བྱེད་དང་གཅོད་མཁན་རང་ཉིད་གང་ཡང་མ་གྲུབ་པ། ཨ་ནི་འཁོར་གསུམ་མི་རྟོག་པ་ལྟ་བའི་ངང་ལ་ཅི་གནས་སུ་མཉམ་པར་བཞག་ནས་སེམས་ཀྱི་ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཅི་ཡང་འཕྲོ་བའི་དེའི་སེམས་གསལ་སྟོང་ཟུང་འཇུག་གི་སེམས་དེ་ལ་ནི་ཨ་ནི་མཉམ་བཞག་ཟེར་ནས་དེའི་ངང་ལ་བསྡད་ཡ་དེ་ཨ་ནི་ཉག་གཅིག་རྩད་ནས་གཅོད་པ་དོན་གྱི་གཅོད། ད་དེའི་ནང་ནས་འདུས་བསྡད་ཡོད་རེད་གསུངས་པ་རེད། ད་ཀུན་རྫོབ་ཀྱི་གཅོད་དང་དོན་དམ་གྱི་གཅོད་ཟེར་ན་ཡང་འདྲ། གཉན་ས་རི་ཁྲོད་འགྲིམ་པ། ཕུང་པོ་གཟན་དུ་བཅོལ་བ། ཉག་གཅིག་རྩད་ནས་གཅོད་པ་དེ་གསུམ་དེ། ཨ་ནི་ཕྱིའི་གཅོད་དང་ནང་གི་གཅོད་དང་གསང་བའི་གཅོད་ལ་དེ་འདྲ་བྱས་ནས་སྦྱར་ནས་འོ་དེ་འདྲ་ཅིག་རེད་གསུང་གི་ཡོད་རེད། ད་ལྟའི་གི་གཅོད་ཀྱི་དབྱེ་བ་དེ་མདོར་བསྡུས་ཅིག་ངས་ཞུས་གྲུབ་པ་ཞིག་རེད་བ། གཅོད་ཟེར་ཡ་དེ་སྤྱིར་བཏང་གི་ཐོག་ནས། ཨ་ནི་དེའི་གཞུག་གི་དེ་ནས་གཅོད་ཀྱི་སྒྲ་བཤད་དེ་མར་ཅིག་ཞུས་ན་བསམ་སོང་། ད་གཅོད་ཀྱི་སྒྲ་བཤད་དེ་མང་པོ་ཞུ་མ་དགོས་པ་བྱས། གཅོད་ཀྱི་སྒྲ་བཤད་ཟེར་ན་སྒྲ་བཤད་ཟེར་ན་ག་རེ་ཟེར་གི་རེད་ཟེར་ཏེ། ག་ཅ་ན་རོ་ཅོ་ད་གཅོད་ཟེར་ཡ་དེ་ལ་གོ་རྒྱུ་ག་རེ་ཡོད་རེད་ཟེར་ཡ་ད་དེ་རེད། སྤྱིར་བཏང་དེ་དཔེ་ལས་སླ་བོ་རེད་འདུག་བ། བདག་འཛིན་སོགས། བདག་འཛིན་དང་མ་རིག་པ་དང་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པ་ལ་སོགས་པ་ཕྱིན་ཅི་ལོག་གི་རྟོག་པ་ངན་པ་རྣམ་རྟོག་ངན་པ་རྣམས་གཅོད་པར་བྱེད་པས་ན་གཅོད་ཅེས་བྱ། དེ་གཅོད་བྱེད་ཡིན་དུས་ཙང་ནས་དཔེར་ན་ལག་པ་ལ་གྲི་ཅིག་ཡོད་ན་གྲི་དེ་གིས་ག་རེ་གཅོད་ཀྱི་ཡོད་རེད། ཐག་པ་གཅོད་ཀྱི་ཡོད་རེད། ཨ་ནི་ཁྱོད་རང་གི་ཚལ་དང་ཚོད་མ་ལ་སོགས་པ་གཏུབ་ནས་གཅོད་ཀྱི་ཡོད་རེད་བ། གཅོད་བྱེད་ག་རེ་རེད། ཨ་ནི་གྲི་དེ་རེད། གཅོད་བྱ་ག་རེ་རེད། ཚལ་དང་ཚོད་མ་དང་ཐག་པ་ལ་སོགས་པ་རེད། འོ་དེ་ཡིན་དུས་ཙང་ནས་འདིའི་ནང་ནས་གཅོད་བྱེད་ག་རེ་རེད། ཨ་ནི་དེ་རེད། གཅོད་བྱེད་དེ་དེ་རེད། བདག་མེད་རྟོགས་པའི་ལྟ་བ། སྟོང་པ་ཉིད་དང་ཨ་ནི་བྱང་ཆུབ་ཀྱི་སེམས་གཉིས་ཟུང་དུ་འཇུག་པ་དེ་རེད། གཅོད་བྱ་དེ་ག་རེ་རེད། ཁྱོད་རང་གི་རྣམ་རྟོག་ཕྱིན་ཅི་ལོག་པ། བདག་འཛིན་མ་རིག་པ་ལ་སོགས་པ་དེ་གཅོད་ཀྱི་ཡོད་རེད། འོ་ད་དེ་གའི་གཅོད་ཀྱི་སྒྲ་བཤད་དེ་བྱས། ཨ་ནི་ད་བཞི་པ་དེ་ལ་གསུམ་པ་དེ་གཅོད་ཀྱི་སྒྲ་བཤད་དེ་གྲུབ་པར་བྱས། ཨ་ནི་བཞི་པ་དེ་ལ་གཅོད་ཀྱི་ས་མཚམས་དེ་ཞེས་རེད་བ། གཅོད་ཀྱི་ས་མཚམས་དེ་ལ་ད་ག་འདྲ་ཡོད་རེད་ཟེར་ཏེ་ས་མཚམས་དེ་ལ་ཁྱད་པར་ཡོད་རེད་བས། ཕོ་མོ་ལ་ཁྱད་པར་ཡོད་རེད་བས། རིགས་རུས་ལ་ཁྱད་པར་ཡོད་རེད་བས། ས་མཚམས་ལ་མཐུན་མིན་ཡོད་རེད་བས། སུ་ག་ཡིན་ན་འདོན་ཆོག་གི་ར་འདོན་ཆོག་གི་མ་རེད་ཟེར་ཡ་འདྲ་ཅིག་ཡོད་རེད་བ། ད་དེ་ལ་མདོར་བསྡུས་པའི་སྒོ་ནས་ཞུས་པ་ཡིན་ན། ལམ་ཞུགས་ལས་དང་པོ་པ་ནས་སངས་རྒྱས་ཀྱི་ས་ཡི་བར་དུ། ཕོ་མོ། རིགས་རུས། མཐོ་དམན། དྲག་ཞན་གང་ཡང་མེད་པ་ཚང་མས་ཉམས་སུ་ལེན་ཆོག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལམ་ཞུགས་ས། ལམ་ཞུགས་ཟེར་ཏེ་ལམ་དུ་ཞུགས་པ་ཟེར་ཏེ་ང་རང་ཚོ་དང་པོ་ལམ་དུ་ཞུགས་པ། ད་ལྟ་ང་རང་ཚོ་ལས་དང་པོ་པ་ལམ་དུ་ཞུགས་པ་རེད་བ། ང་རང་ཚོ་ནས་འགོ་བཟུང་སྟེ་སངས་རྒྱས་ཀྱི་ས་ཡི་མ་ཐོབ་བར་དུ་ཨ་ནི་གཅོད་དེ་ཉམས་ལེན་བྱེད་ཆོག་གི་ཡོད་རེད། རེད་བ། ད་དེ་ལ་རིགས་དང་རུས་དང་ཕོ་དང་མོ་དང་ད་དབྱེ་བ་གང་ཡང་ཡོད་མ་རེད་ད། ཨ་ནི་དེ་གཅིག་བྱེད་ས་ཉམས་ལེན་བྱེད་ས་དེ་ཡང་བྱུང་ན་དུར་ཁྲོད་ལ་སོགས་པ་དེ་འདྲའི་འགྲོ་དགོས་རེད། དེ་མ་བྱུང་བ་ཡིན་ན་ཡང་ཁྱོད་རང་ག་བ་ལ་ཉམས་ལེན་བྱས་ན་འགྲིག་གི་ཡོད་རེད། དུས་ཡིན་ན་ཡང་ཁྱོད་རང་ག་དུས་ཉམས་ལེན་བྱས་ན་འགྲིག་གི་རེད། སྤྱིར་བཏང་ང་ཚོས་མདའ་རི་དྲིལ་བུ་ནམ་མཁའ་ལ་དཀྲོལ་ནས་ཅིག་དམིགས་པ་གཏད་ནས་གཅོད་ཡིན་འདུག་ཡང་འདུག་བ། ད་ལྟ་བཤད་བཞིན་པ་འདི་ལ་དེ་གོ་འགྲོ་ཡོད་ར། དངོས་གནས་གཅོད་ཟེར་ཡ་དེ་སྒོམ་རྒྱག་ཡ་རེད་ད། གཅོད་ཟེར་ཡ་དེ། སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་གཉིས་སྒོམ་རྒྱག་ནས་དེ་གཅོད་བྱེད་ལ་བཞག་ནས་བདག་འཛིན་ཉོན་མོངས་པ་དེ་གཉེན་པོར་བསྟེན་ཡ་དེ་གཅོད་དེ་རེད། ཁྱོད་རང་གི་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་ག་དུས་སྒོམ་ན་ཡང་འགྲིག་གི་རེད། སྒོམ་རྒྱུ་དེ། དེ་ལ་ཐུན་དང་ཐུན་མཚམས་སུ་ཡོད་མ་རེད། ཨོ་ཞོགས་ཀ་སྒོམ་ཆོག་དགོང་དག་སྒོམ་ཆོག་གི་མ་རེད་ཟེར་བཤད་ཀྱི་ཡོད་མ་རེད། ཇི་ལྟར་ང་རང་ཚོ་མདའ་རི་དྲིལ་བུ་དཀྲོལ་ནས་གཅོད་འདོན་སྟངས་ཀྱི་འདུག་བ། དེ་ཁ་ཤས་ཀྱིས་ཟེར་དུས་ཨོ་དགོང་མོ་འདོན་དགོས་རེད་ཟེར་གྱི་འདུག་བ། ད་དེ་ལྷ་འདྲེ་ལ་སྦྱིན་པ་བཏང་དུས་འདྲེ་ཟེར་ཡ་དེ་དགོང་དག་ཡོང་གི་ཡོད་རེད་མ་གཏོགས་ཉིན་མོ་ཡོད་མ་རེད་ཟེར་ཡ་དེ་ད་དེ་ཐ་སྙད་དེ་བསམ་བློ་འཁོར་གྱི་ཡོད་རེད་བ། སྦྱིན་པ་བཏང་ནས་སྐབས་སུ་འདྲེ་ལ་སྦྱིན་པ་བཏང་དགོས་དུས་ཙང་ནས་ཨ་ནི། ད་དེ་སྲོད་ཟེར་ན་འདྲ་དགོང་དག་དེ་ལ་ནི་ས་རུབ་པའི་སྐབས་སུ་ཨ་ནི་དེ་འདྲ་ཞིག་དགོས་རེད། བྱེད་ས་དེ་ཡང་དུར་ཁྲོད་དང་ཨ་ནི་མི་ཤི་སོང་ས་དང་འོ་དེ་འདྲའི་བྲག་གྲོག་སྟོང་པ་དེ་འདྲའི་ས་ཆ་སྟོང་པ་ལ་སོགས་པ་དང་ཨ་ནི་གནས་འཇིགས་སུ་རུང་བ་ལ་སོགས་པ་དང་དེ་འདྲ་གི་འོ་དེ་འདྲའི་ས་ཆ་ལ་བྱེད་དགོས་རེད་ཟེར་བཤད་ཀྱི་འདུག་བ། ད་དེ་ཁོ་རང་གཅོད་ག་རེ་ཟེར་དགོས་རེད། ཅིག་གཅོད་ཁྱབ་ཆུང་བ་གི་སྐད་ཆ་རེད་ད། གཅོད་ངོ་མ་དེ་སེམས་ཐོག་ནས་བདག་མེད་ཀྱི་ལྟ་བ་གི་རྟོགས་པ་དེ་ ཁྱོད་རང་གི་ཡུ་བ་ཡིན་ན་ག་དུས་ཡིན་ན་ཡང་དེ་བྲིས་ནས། རང་གཅེས་པར་འཛིན་པ་དེ་ལ་བྱམས་པ་དང་སྙིང་རྗེ། རང་བདག་ཏུ་འཛིན་པ་དེ་ལ་སྟོང་ཉིད་ཀྱི་ལྟ་བ། དེ་གཉིས་དེ་གཉེན་པོ་ལ་འགྲོ་དགོས་རེད། རང་གཅེས་པར་འཛིན་པའི་བློ་ངན་དེ་ལ་ཨ་ནི་བྱམས་པ་དང་སྙིང་རྗེ་སྒོམ། རང་བདག་ཏུ་འཛིན་པའི་བདག་འཛིན་དེ་ལ་ཨ་ནི་བདག་མེད་རྟོགས་པའི་ལྟ་བ་དེ། དེ་གཉིས་སྒོམ་བསྡད་པ་ཡིན་ན་ཨ་ནི་དེ་གཉིས་གཉེན་པོ་ལ་འགྲོ་གི་ཡོད་རེད། ད་དེ་གཅོད་ངོ་མ་དེ་དེ་ཆགས་བསྡད་ཡོད་རེད། ད་དེ་ལ་ཐུན་དང་ཐུན་མཚམས། ཞོགས་ཀ་དགོང་དག་སྔ་དྲོ་ཉིན་གུང་ད་གང་ཡང་ཡོད་མ་རེད། ཉིན་མཚན་ག་དུས་བྱས་ན་འགྲིག་གི་ཡོད་རེད། སུ་བྱས་ན་འགྲིག་གི་ཡོད་རེད། གནས་ག་བ་ལ་བྱས་ན་འགྲིག་གི་ཡོད་རེད། ཁྱད་པར་ཡོད་མ་རེད་གསུངས་པ་རེད། འོ་དེ་འདྲ་རེད། ད་དེ་གི་ད་དེ་མདོར་བསྡུས་ཅིག་ད་ངས་དེ་ས་བཅད་ཀྱི་ཐོག་ནས་དེ་རིང་རྒྱུད་བཟང་སང་ཉིན་ཞིག་ད་བཤད་བདེ་བའི་ཆེད་དུ་དེ་འདྲ་ཞིག་མདོར་བསྡུས་ཅིག་མར་བཀྲམ་ནས་དེ་འདྲ་ཞིག་བཤད་འཇོག་གི་ཡིན། དེ་འདྲ་བྱས་ཨ་ནི་དེ་ལ་ད་གཅོད་ཚད་དང་ལྡན་པ་ཅིག་འདོན་ཡ་དེ་གལ་ཆེན་པོ་རེད། ད་གཅོད་ཚད་དང་ལྡན་པ་འདོན་ཟེར་དུས་ཙ་ནས་ཁྱེད་ང་ཚོའི་སྐད་སྙན་པོ་གི་ཐོག་ནས་རེད་བ། འདྲ་ཆགས་པོ་འདྲ་ཅིག་བཟོ་ནས། ངའི་རྩ་བའི་བླ་མ་ཅིག་ཡོད་རེད། ད་ལྟ་ཁྲ་ཆུང་མཁན་པོ་ཀརྨ་ཚེ་བརྟན་ཟེར་ནས། ཁོང་གིས་མཚམས་མཚམས་ལ་བཀའ་བཀྱོན་འདྲ་དེ་འདྲ་གནང་གི་རེད་ང་ཚོ་ལ། ཨ་ནི་མཚམས་མཚམས་ལ་བླ་མ་བླ་ཆེན་དེ་ཚོ་ལ་ཨ་ནི་མཁན་པོ་དེ་གིས་བཀའ་བཀྱོན་གནང་གི་རེད། བཀའ་བཀྱོན་གནང་དུས་ཨ་ནི་ཁོང་དཔེ་དྲག་པོ་བྱས་འདུག་ན་ཨ་ནི་ཞལ་དེ་ཚོ་དཔེ་གདོང་པ་དེ་ཚོ་འགྱུར་ནས་དྲག་པོ་བྱས་ནས་བཀའ་བཀྱོན་གནང་གི་རེད། དེང་སང་བོད་གངས་ཅན་ལྗོངས་ན་མ་གཅིག་ལབ་ཀྱི་སྒྲོལ་མ་གི་ཞབས་འདྲེན་ཟེར་མཁན་མང་རུ་མང་རུ་འགྲོ་གི་འདུག་ཟེར། ད་རྡོག་རྡོག་བཤད་འདི་ཟེར་གི་གཅོད་ལོག་བདུད་ཀྱི་བསྟན་པ་དར་ཡ་ཟེར། གང་ཡིན་ཟེར་ན་བོད་ཀྱི་ཕྱོགས་ནས་མཁའ་འགྲོ་གད་རྒྱངས་ལ་སོགས་པ་གི་གཅོད་མང་པོ་ཅིག་ཨ་ནི་ད་དེ་འདྲ་བྱས་ནས་ཁྱིམ་ཚང་སྒོ་ནང་ལ་ཡོང་ནས་ཨ་ནི་སློང་མོ་རྒྱག་ཟེར་ཟེར་ནས། མདའ་རོ་དང་དྲིལ་བུ་དང་རྐང་དུང་ཆ་ཚང་ཁུར་ནས་ཨ་ནི་གྲོང་པའི་འདབས་ལ་དེ་འདྲ་བྱས་འགྲོ་ནས་སློང་མོ་རྒྱག་ཟེར་ཟེར་ད། དཔལ་སྤྲུལ་རིན་པོ་ཆེ་གིས་དེ་ལ་གཅོད་ཁྱད་མཚར་ཅིག་དེ་འདྲ་བརྩམས་ཡོད་རེད་བ། ད་ངས་དེ་ཚང་མ་དེ་བློར་འགྲོ་གི་མི་འདུག་སྟེ། གྲོང་སྟོད་ཨ་ཕ་དབང་དུ་བསྡུས། གྲོང་སྨད་ཨ་མ་དབང་དུ་བསྡུས། ཇ་དང་རྩམ་པའི་ཆར་པ་ཕོབ། ཅིག་ཅིག་ཅིག་གསུང་ཡ་འདྲ་ཅིག་འོ་དེ་འདྲ་ཁྱད་མཚར་བོ་ཅིག་ཡོད་རེད། འོ་ད་དེ་ཡིན་དེ་དེ་འདྲ་བོ་ཅིག་དེང་སང་བཟོ་ཆགས་ཀྱི་འདུག་ཟེར། མ་གཅིག་ལབ་ཀྱི་སྒྲོལ་མའི་སྙིང་ཁྲག་གདམས་ངག་ཨ་ནི། ད་ག་རེ་ཟེར་དགོས་རེད། ཉོན་མོངས་པ་84000་གི་གཉེན་པོ་ཡོད་ན་མེད་ན་དམ་ཆོས་སྡུག་བསྔལ་ཞི་བྱེད་ཀྱི་གཅོད་བླ་ན་མེད་པ་དེ་དེང་སང་ཨ་ནི་སུ་ཟས་དང་བླ་ཟས་དང་སྤྲང་ཟས་དང་ཨ་ནི་དེ་འདྲ་བྱས་ནས་ལག་ཆ་ལ་བེད་སྤྱོད་བཏང་གི་འདུག་ཟེར། ད་དེ་མ་གཅིག་ལབ་ཀྱི་སྒྲོལ་མ་མོ་རང་གིས་གསུངས་ཡོད་རེད། ཨ་ནི་མ་འོངས་པ་ནམ་ཞིག་ལ་ཨ་ནི་གཅོད་ལོག་བདུད་ཀྱི་བསྟན་པ་དེ་ཨ་ནི་བོད་གངས་ཅན་ལྗོངས་ལ་ཁྱབ་འོང་གསུངས་ཡོད་རེད། ད་དེ་ཁྱབ་ཡག་སོང་ན་དེ་འདྲ་སེ་བཀའ་བཀྱོན་རྒྱག་གི་འདུག་བ། ད་དེ་ང་ཚོས་ད་དེ་འདྲ་ཅིག་ཟེར་དང་མི་ཟེར་ང་ཚོས་བསམ་བློ་བཏང་ཡ་རེད། ཨ་ནི་ཁོང་གིས་དེ་འདྲ་གསུང་གི་རེད། མདའ་རོ། དྲིལ་བུ། རྐང་དུང་ཨ་ནི་དེ་འདྲ་སྙིང་རྗེ་བོ་འཚག་དགོས་མ་རེད་ཟེར། ཉར་དགོས་མ་རེད་ཟེར། ང་ཚོས་བདག་འཛིན་བཅད་ཟེར་གི་ཡོད་རེད་མ་གཏོགས་བདག་འཛིན་སྒྲུབ་ཟེར་གི་ཡོད་མ་རེད་བ། གཅོད་མ་གཏོང་ནི་སྔོན་ན་ཨ་ནི་བདག་འཛིན་སྒྲུབ་དགོས་འདུག་ཟེར། དཔེར་ན་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཡོད་དུས་ཙང་ནས་ཆོས་ཀྱི་བདག་འཛིན་གྱི་ཟེར་བྲག་ཅིག་དཔེར་ན་ད་ཁྱོད་རང་གི་ད་ག་རེ་ཟེར་དགོས་དེ། མདའ་རོ་དང་དྲིལ་བུ་དང་ཨ་ནི་ཆས་དང་དེ་དེ་ང་ཡིན་བསམ་པ་དང་དེ་ང་ལ་ཡག་པོ་འོ་བསམ་པ་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་ལ་འཛིན་པ་ཤུགས་ཆེར་ཆེར་ཆེར་ཞུགས་དུས་ཙང་ནས་གཅོད་མ་གཏོང་ནི་སྔོན་ན་བདག་འཛིན་མར་ཆུང་དུ་བཏང་ནས་ཆབ་ལ་བདག་འཛིན་རི་བོ་ཙམ་ཞིག་ཨ་ནི་སོ་སོའི་རྒྱུད་ལ་བཞག་ཚར་བཞག་ཟེར། དངོས་གནས་ཡིན་རྒྱུ་དེ་དེ་ཆས་མདའ་རོ་དྲིལ་བུ་རྐང་དུང་དེ་ཐབས་ཙམ་ལ་བརྟེན་ནས་ཤེས་རབ་དེ། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་བདག་མེད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་ཀྱི་བདག་མེད་ལྟ་བས་བདག་འཛིན་ལ་གཉེན་པོ་ཟེར། བྱང་ཆུབ་ཀྱི་སེམས་ཀྱིས་རང་གཅེས་འཛིན་ལ་གཉེན་པོ་ཟེར་ནས་ཨ་ནི་དེ་གཉིས་མར་འཇོམས་ཟེར་རེད་བ། དེ་གཉིས་མར་བཅད་ཟེར་རེད་བ། དེ་མ་བྱས་ལ་སྔོན་ན་ཨ་ནི་བདག་འཛིན་རི་ས་ཅིག་སྤོང་ཚར་བཞག་གསུང་གི་ཡོད་རེད། རང་གཅེས་འཛིན་རི་ས་ཅིག་སྤོང་ཚར་བཞག་ཟེར། ཨོ་དེ་ངའི་མདའ་རོ་ཡིན། དེ་ངའི་དྲིལ་བུ་ཡིན། དེ་ང་ལ་ཡག་ས་མེད་བསམ་པ་ཅིག་ཟེར། ཨ་ནི་འདོན་བཞིན་པའི་སྐབས་སུ་ཨ་ནི་དྲིལ་བུ་མདའ་རོ་དེ་ཚོ་དཔེ་སྙིང་རྗེ་བོ་ཞིག་དཀྲོལ་སྟངས་དེ་ཚོ་དཔེ་མ་འདྲ། ཨ་ནི་སྐད་དཔེ་ཆེན་པོ་རྒྱག་ཨ་ནི་དབྱིངས་ཚང་མ་དེ་ཕྱི་ལོགས་ལ་མདའ་རོ་དཀྲོལ་སྟངས་དང་ཨ་ནི་སྐད་ཡག་བཙོག་དང་རྐང་གླིང་དེ་ཚོ་འགྲིག་མི་འགྲིག་ད་དེ་ཚོའི་སྐོར་ལ་ཨ་ནི་བསམ་བློ་རྐྱང་རྐྱང་འཁོར་ལེ་མ་གཏོགས་དོན་ངོ་མའི་ཐོག་ལ་ཕ་བཀྲ་བཞག་ཕེག་ཟེར་ཡ་དེའི་ཚིག་དོན་ལ་ཕེག་ཟེར་ཡ་དེའི་ཚིག་དོན་ལ་ཚུར་སླེབས་མ་ཐུབ་པ་བྱས་ནས། ཕིག་ཟེར་ཡ་དེ་གི་བཅུད་ལ་གོ་དགོས་ར། བཅུད་ཟེར་ཡ་དེ་ངས་གོང་དུ་བཤད་པ་ནང་བཞིན་རེད་ད། ག་རེ་གཅོད་ཀྱི་ཡོད་རེད། བདག་འཛིན་དང་རང་གཅེས་པར་འཛིན་པ་དེ་གཉིས་གཅོད་ཀྱི་ཡོད་རེད། ད་རྡོག་རྡོག་བཤད་དུས། ད་གཏི་མུག་བདེན་འཛིན་དེ་གཅོད་ཀྱི་ཡོད་རེད། ད་དེས་བསྐྱེད་པའི་འདོད་ཆགས་མང་པོ་ཅིག་རེད། དེས་བསྐྱེད་པའི་ནི་ཉོན་མོངས་པ། ཨ་ནི་ནད་དང་གདོན་བར་ཆད་ལ་སོགས་པ་མང་པོ་ཅིག་ཡོད་རེད་བ། ད་རྡོག་རྡོག་བཤད་དུས་ད་དེ་གཉིས་ཀྱིས་ཟེར་གྱི་ཡོད་རེད། དེ་གཅོད་དགོས་ཡོད་རེད་བ། དེ་གཅོད་བྱེད་ཀྱི་ཐབས་ཙམ་ལ་ནི་ང་ཚོས་ཐབས་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་ལ་བརྩི་ན། ཐབས་ཟེར་ཡ་དེ། ཐབས་ལམ་འདྲ་དེ་ག་རེ་རེད་ཟེར་དུས་མེད་དུ་མི་རུང་བ་རྫས་འདྲ་དེ། ཌཱ་རུ། རྐང་འཐུང་། དྲིལ་བུ། ད་དེ་ཚོའི་སྐོར་དེ་རེད་བ། ད་དེ་གལ་ཆེན་པོ་ཅིག་ལ་བརྩི་ཡོད་རེད། ད་ཧ་ཅང་། དེ་ཧ་ཅང་མེད་དུ་མི་རུང་བ་ཅིག་རེད་མི་འདུག་གོ། ད་ཅིག་ཐབས་ཙམ་རེད་བ། རྫས་ཙམ་རེད་བ། དེ་འདྲ་ཡིན་དུས་ཙང་ནས། དེ་ཚོའི་སྐོར་ལ་ནི་བསམ་བློ་གཏོང་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ངས་ད་ལྟ་བླ་མ་དེ་གི་མཁན་ཆེན་ཀརྨ་ཚེ་བརྟན་གྱིས་ཁོང་གིས་གཅོད་འདོན་ནི་སྐབས་སུ་སུ་ལ་དབྱིངས་ཞུགས་ཉན་གི་མ་རེད་གསུང་གི་རེད། ཌཱ་རུ་ག་འདྲ་ཞིག་དཀྲོལ་དགོས་ན། འགྲིག་གི་ཡོད་ན་མེད་ན། ངའི་སྐད་དེ་དེ་རིང་ག་འདྲ་ཡོང་གི་ཡོད་ན། རྐང་འཐུང་དེ་ག་འདྲ་ཡོད་ན་བསམ་པ་དེའི་སོགས་ལ་བསམ་བློ་བཏང་ཉན་གི་མ་རེད། གཅོད་འདོན་ནི་སྐབས་སུ་གཅོད་ཟེར་ཡ་དེ་དོན་ནི་བསམ་བློ་བཏང་ཐོག་ནས། ཨ་ནི་དེ་འདྲ་བྱས་ནས་ཁ་ནང་དུ་བལྟས་ནས་འདོན་དགོས་རེད། འོ་དེ་འདྲ་གསུང་གི་ཡོད་རེད། ད་དེ་ལ་ངས་དེ་རིང་འདི་ལ་ང་གི་ཆོས་གྲོགས་ཨ་ནན་ཐུབ་བསྟན་རིན་པོ་ཆེ་གིས་མཁའ་འགྲོ་གད་རྒྱངས་ཀྱི་འགྲེལ་བཤད་ཅིག་བྲིས་བཞག་རྒྱུ་ཅིག་ཡོད་རེད། དེའི་ནང་དུ་བསླབ་བྱ་ཡག་པོ་ཞེ་པོ་ཅིག་འདུག་ད། དེ་ངས་ཁྱེད་རང་ཚོ་ལ་མར་ཅིག་དེའི་ནང་ལ་བཀླགས་བཞག་གི་ཡིན་རེད་བ། དེ་ཅིག་གཟིགས་ཅིག་གསན་གནང་ན་ཡག་པོ་ས་རེད་དྲན་གྱི་འདུག་ད་དེ་མང་པོ་ཤོད་མ་དགོས་པ་བྱས་ཏེ། དེ་ལ་ཁོང་གི་ཚིགས་བཅད་ཤོ་ལོ་ཀ་ཤོ་ལོ་ཀ་ཟེར་ནས་མར་འབྲི་གི་འདུག་བ། ངས་ཆ་ཚང་བཀླག་མ་དགོས་པ་བྱས། འདུ་ཤེས་འཇོམས་པའི་ཞེས། སྔོན་ཚེ་ཆོས་འདི་ཉམས་བླངས་ནས། ཚེ་གཅིག་ཆོས་སྐུར་གྲོལ་བ་མང་། དེང་སང་གཅོད་པ་མང་པོ་གདའ། རང་བཟོ་སྔགས་པ་རྣལ་འབྱོར་པ། དགེ་བསྙེན་ཁྱིམ་པ་ཕོ་མོ་ཡིས། ཌཱ་རུ་ནམ་མཁའ་ལ་དཀྲོལ་ཚེ། ཉམས་རྟོགས་མཐོན་པོ་ཡོད་ཡོད་འདྲ། མི་རྐང་གླིང་བུ་འབུད་པའི་ཚེ། ལྷ་འདྲེ་འདུལ་ལ་མཁས་པ་འདྲ། གཅོད་ཡུལ་དབྱངས་སུ་གྱེར་བའི་ཚེ། གྲུབ་མཐའ་ཁོང་དུ་ཆུད་པ་འདྲ། འོན་ཀྱང་རྐྱེན་ངན་འཕྲད་པའི་ཚེ། ཞེ་སྡང་ཁོང་ཁྲོ་ཆེ་ལ་ལྟོས། ནོར་དང་འདོད་ཡོན་འཕྲད་པའི་ཚེ། འདོད་ཆགས་ཞེན་འཛིན་སྔར་ལས་མཁྲེགས། ལྟ་བ་མ་རྟོགས་སྐྱོན་དུ་ཟད། གནས་ལུགས་སྟོང་ཉིད་མ་ཤེས་ན། དཀར་འབྱེད་དམར་འབྱེད་སོགས་བསྒོམ་པ། འཁོར་འདས་ཤན་འབྱེད་དུ་རློམ་ཀྱང་། དམིགས་པ་རང་མཚན་པར་ཟད། དངོས་འཛིན་བསགས་པར་ཕན་མི་ཡོང་། གཅོད་ཀྱི་དོན་པོ་བརླག་ཉེན་ཆེ། དེ་ནི་རྒྱལ་བའི་གསུང་རབ་དང་། ལྷག་ཏུ་བླ་མའི་གདམས་ངག་ལ། ཐོས་བསམ་གནང་ནས་ཉམས་ལེན་མཛོད། ལྟ་བ་ཀློང་དུ་མ་གྱུར་ཀྱང་། གོ་བ་རྣལ་མ་ཅིས་ཀྱང་དགོས། འོ་ཡ། ད་དེ་འདྲ་རེད་བཞག་ད་དེ་ཚོའི་སྐོར་དེ་གཅོད་ལུགས་ཟེར་ཡ་དེ་ཅིག་བདུད་ཀྱི་བསྟན་པ་དར་ཉེན་ཡོད་དུས་ཙང་ནས། ང་གི་ཆོས་གྲོགས་རིན་པོ་ཆེ་གིས་ཡང་དེ་ལ་གལ་ཆེན་པོའི་ཐོག་ནས་ཁོང་གིས་ནན་པོ་ཟེར་ནས། ཨ་ནི་ཤོ་ལོ་ཀ་ཚིགས་བཅད་ཚིགས་བཅད་དེ་ནང་ལ་དེ་འདྲ་ཟེར་ནས་མར་གསུངས་བཞག་རྒྱུ་དེ་འདྲ་རེད་བཞག་འོ་དེ་འདྲ་རེད། ད་རྡོག་རྡོག་བཤད་དུས་ཙང་ནས་མཐའ་དོན་དེ་ལ། ཨ་ནི་གཅོད་ངོ་མ་དེ་ག་རེ་རེད་ཟེར་དུས་ཙང་ནས། ད་ལྟ་གོང་དུ་བཤད་པ་ནང་བཞིན་རང་གཅེས་པར་འཛིན་པ་དང་རང་བདག་ཏུ་འཛིན་པའི་བདག་འཛིན་དང་གཅེས་པར་འཛིན་པའི་གཅེས་འཛིན་དེ་གཉིས་དེ། ཨ་ནི་སྤང་བྱ་ལ་བཞག་ནས་གཉེན་པོ་དེ་བདག་མེད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་ཀྱིས་སྤང་དགོས་ཡོད་རེད་ད། ད་དེ་གཉིས་བྲལ་སོང་བ་ཡིན་ན་ཌཱ་རུ་གིས་ཁྱོད་རང་གཅོད། བར་དུ་ཁྱོད་རང་བདག་འཛིན་གཅོད་ཐུབ་ཀྱི་ཡོད་མ་རེད། དྲིལ་བུ་གིས་གཅོད་ཐུབ་ཀྱི་ཡོད་མ་རེད། རྐང་འཐུང་ག་ཚད་བུས་ན་ཡང་གཅོད་ཐུབ་ཀྱི་ཡོད་མ་རེད། དེ་མ་ཡིན་པ་ཁྱོད་རང་གི་རྟགས་ཆ་ལུགས་འདྲ་ཆགས་པོ་དེ་ཉིན་མོ་དེ་ལ་ག་འདྲའི་སྔགས་ཁྱེད་རྒྱབ་དོམ་ར་བྱུང་ག་འདྲ་བྱས་ན་ཡང་ཁྱེད་གཞན་དག་ཐབས་གཞན་དག་གིས་ཁྱོད་རང་ལ་ཕན་ཐོགས་ཀྱི་ཡོད་མ་རེད། ད་དེ་100%་རེད། ད་དེ་འདྲ་ཅིག་ཡོང་དགོས་པ་ཡིན་ན་ད་ག་རེ་དགོས་རེད་ཟེར་དུས་ཙང་ནས། དང་པོ་གཏད་ས་སྟོང་པ་ཉིད་ལ་བློ་ཁ་གཏད་ས་ཀྱི་སྟོང་ཉིད་ཟེར་ཡ་དེ། སྟོང་པ་ཉིད་ཟེར་ཡ་དེ་ལ་གཏད་ས་བློ་ཁ་སོང་ནས། སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས། སྤྱིར་བཏང་སྟོང་ཉིད་ལ་གཏད་ས་མོས་པ་འདྲ་ཅིག་སྐྱེས། དེ་འདྲ་ཅིག་སོང་བ་ཡིན་ན་སྙིང་རྗེ་དེ་ཆེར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 ་འགྲོ་ཡ་དེ་ཆོས་ཉིད་རེད་འདུག་བ། སྟོང་ཉིད་སྙིང་རྗེ་སྙིང་པོ་ཅན། བྱང་ཆུབ་སྒྲུབ་པ་ཁ་ཅིག་ལའོ་ཟེར། སྟོང་པ་ཉིད་དང་སྙིང་རྗེ་གཉིས་དེ། ཨ་ནི་གཅིག་ཡོད་ན་གཅིག་འབྱུང་བ་དང་གཅིག་མེད་ན་གཅིག་མེད་པ་ནང་བཞིན། གང་ལ་སྟོང་པ་ཉིད་ཡོད་ན། སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེས་བསྡད་ཡོད་ན། གང་ཟག་དེའི་རྒྱུད་ལ་སྙིང་རྗེ་ཡོད་པས་ཁྱབ་པ། གང་ཟག་གང་ཞིག་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་པ་ཡིན་ན་དེའི་རྒྱུད་ལ་སྟོང་ཉིད་ཀྱི་ལྟ་བ་ཡོད་པས་ཁྱབ་པ། འོ་དེ་འདྲ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོའི་སྐོར་ལ་སྟོང་ཉིད་ཀྱི་ལྟ་བ་ལ་ནམ་ཞག་རྒྱུན་དུ་ཏོག་ཙམ་སྒོམ་བརྒྱབ་ནས། ཉི་མ་རེ་རེ་བཞིན་དུ་ཐུན་གཅིག་ནས་སྒོམ་བརྒྱབ་ནས་དེ་འདྲ་གནང་བ་ཡིན་ན། གཅོད་ཟེར་ཡ་དེ་གོ་དོན་དེ་ཨ་ནི་དེ་གི་ནང་ནས་སླེབས་དགོས་ས་རེད། རེད་བ། ད་ལྟ་དངོས་གནས་ང་རང་ཚོ་ཟེར་དུས་ཙང་ནས། ང་རང་ཚོའི་མི་ཚེ་གི་བརྒྱུད་རིམ་གྱི་ནང་ན་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་བ། དཀའ་ངལ་མང་པོ་དེ་ག་རེ་གིས་འཕྲད་ཀྱི་ཡོད་རེད་ཟེར་དུས་ཙང་ནས། མང་ཡུལ་ཆེ་ཤོས་དེ་རང་གཅེས་འཛིན་ཆེ་དྲགས་ནས་རེ་དོགས་གཉིས་དེ་གིས་འཆིང་ནས། རང་གཅེས་འཛིན་དེ་ལ་རེ་བ་བྱས། རང་གཅེས་འཛིན་དེ་མི་འདོད་པའི་ཚོགས་ལ་ཨ་ནི་དོགས་པ་ཟེར་ནས་རེ་དོགས་གཉིས་ཀྱིས་འཆིང་ནས་ཨ་ནི་དཀའ་ངལ་དེ་འཕྲད་ཀྱི་འདུག་བ། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་འཇིག་རྟེན་ཆོས་བརྒྱད་ཟེར་ཡ་དེ་ང་ཚོ་ལ། འཇིག་རྟེན་ཆོས་བརྒྱད་ཟེར་ཡ་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད་ཤག་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་དེ་ཚོའི་སྐོར་ལ་ཉིན་ཞག་རེ་རེ་གི་མི་ཚེ་གི་ནང་ལ་ང་ཚོའི་འཇིག་རྟེན་ཆོས་བརྒྱད་ཀྱི་ཐོག་ནས་རེད་བ། ག་འདྲ་ག་འདྲ་ང་ཚོ་ལ་ཡོང་གི་འདུག་དེ་གི། ད་ག་ཚད་ང་ཚོ་ལ་དེ་གི་གནོད་གི་འདུག་ག་འདྲ་ཟེར་ནས་དེ་འཇིག་རྟེན་ཆོས་བརྒྱད་དེ་ཡོང་གི་འདུག་དེ་ཚོའི་སྐོར་ང་ཚོས་བསམ་བློ་བཏང་ནས་ཞིབ་ཞིབ་པ་རྐྱེན་ངན་ལ་འཕྲད་ནས་སྐབས་སུ། དཔེར་ན་མི་གཅིག་གིས་འཇིག་རྟེན་ཞེན་པ་རྙེད་དང་མ་རྙེད་དང་བསྟོད་དང་མི་བསྟོད། དཔེར་ན་ཁྱོད་རང་ལ་རྙེད་པ་བཟུང་ན་དགའ་བ། རྙེད་པ་མ་བཟུང་ན་མ་དགའ་བ། དེ་ཡོང་གི་འདུག་བ། ང་ཚོ་ལ་དེ་རིང་རྒྱུ། པེ་ཤག་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་ཅིག་ཐོབ་ནས་རག་འོང་ན་དགའ། དེ་མ་རྙེད་མ་རག་ན་མ་དགའ་བ། དེ་ཡོང་གི་འདུག་བ། དེ་མི་ཚེ་བརྒྱུད་རིམ་ནང་ནས་100%ཡོང་གི་ཡོད་རེད། ཁོ་དེ་རྒྱ་མ་ལྕགས་གཟེར་འདྲ་ཅིག་ང་ཚོ་རྒྱ་མ་ལ་ཅ་ལག་རྒྱ་མ་ལ་བཅག་དུས་ལྕགས་གཟེར་འདྲ་རྒྱ་མ་འདྲ་དེ་ཁོ་དེ་རེད་ཀྱི་ད། དེ་འཇིག་རྟེན་ཆོས་བརྒྱད་དེ་ཡར་འཕར་མར་འཕར་དེ་གི་ཡོང་གི་འདུག་བ། ཨོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཉིད། ཨ་ནི་གཞན་གྱིས་བསྟོད་ར་བཏང་བ་ཡིན་ན་ཁྱོད་རང་དེ་འདྲ་ཡག་པོ་རེད་ཟེར། མི་མང་པོ་གཅིག་གི་དཀྱིལ་ནས་མི་གཞན་པ་གཅིག་གིས་ཁྱོད་རང་ལ་བསྟོད་ར་བཏང་ན་ཁྱོད་རང་གདོང་པ་ངོ་ལྷང་སེ་ལྷང་སེ་འགྲོ་ནས། ཨ་ནི་དེའི་ལན་ན་ཐང་ཀའི་ཐུགས་རྗེ་ཆེ་དེ་ཟེར་འདྲ་མི་འདྲ་ཟེར་གི་འདུག་བ། ད་དེ་ག་རེ་ཟེར་དུས་ཙང་ནས་གཙོ་བོ་དེ་ཞེ་ཕོག་དེ་ནས་མ་ར་རང་གཅེས་འཛིན་དེ་དཔེ་མ་སྲིད་ཆེན་པོ་ཅིག་ཨ་ནི་དེ་རང་གཅེས་འཛིན་དེ་ལ་འགྲིག་མི་འགྲིག་རེད་དེ་ནི་དེ་ལ་རེ་དོགས་ཆེན་པོ་ཅིག་གི་དེ་འཆིང་ནས། ད་དེ་ལ་རྩ་ནས་གནོད་ཐུབ་ཀྱི་ཡོད་མ་རེད། དེ་རང་གཅེས་འཛིན་དེ་ལ་ད་དེ་འདྲ་ཞིག་བཏུམ་བསྡད་ཡོད་རེད། སྦུག་ལ་འགྲོ་ཟེར་ནས། ཟེར་ནས་ང་ཚོ་ལ་འཇིག་རྟེན་ཆོས་བརྒྱད་ཀྱི་ཐོག་ནས་ལྟ་སྣང་གི་ང་ཚོ་ལ་ངོ་མ་ཟེར་བ་ཡིན་ན་མི་ཡིས་བསྟོད་ར་བཏང་འོང་ན་ཁྱོད་རང་ཡར་མཐོ་འགྲོ་རྒྱུ་དང་མི་ཡིས་སྨད་ར་བཏང་འོང་ན་ཁྱོད་རང་མར་དམའ་འགྲོ་རྒྱུ་ཟེར་ག་གེ་ཡོད་མ་རེད་བ། བསྟོད་ར་ནི་ཁ་ནས་བཏང་གི་ཡོད་རེད། སྒྲ་སྐྱེས་རེད། སྒྲ་སྐྱེས་ནི་དངོས་མེད་རེད་བ། དོན་ངོ་མ་ལ་ཟེར་བ་ཡིན་ན་དེ་ཡིན་ནའི་ང་རང་ཚོ་ལས་ཀྱི་དབང་ལས་ཟེར་ན་ཡིན་འདྲ། ཐོག་མ་མེད་པ་ནས་ད་བར་དུ་འཁོར་བ་ལ་འདི་ཟེར་འཁྱམས་འདི་དེ་འཁྱམས་སྟངས་དེ་ད་འདི་འདྲ་ཟེར་ནས་དེ་བརྒྱུད་རིམ་ནས་འཁྱམས་འདི་ཙང་ནས་དེའི་དེ་བསམ་བློ་དེ་འཁོར་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་ལ་ང་ཚོས་འཇིག་རྟེན་ཆོས་བརྒྱད་ཀྱི་སོགས་ལ་འདུག་སེ་ད་ཉིན་ཞག་ཕྲུགས་གཅིག་གི་ནང་ནས་འཇིག་རྟེན་ཆོས་བརྒྱད་ནང་ནས་འགྲོ་གི་འདུག་བ། རེད་བ། གཞན་གྱིས་སྨད་པ་བཏང་འོང་ན་ཨ་ནི་མ་དགའ་བ། གཞན་གྱིས་བསྟོད་ར་བཏང་འོང་ན་དགའ་བ། འོ་ད་དེ་ཚོའི་སྐོར་དེ་ནི་ད་དཔེ་མ་སྲིད་པ་ང་རང་ཚོ་ལ་ད། ད་དེ་དཔེ་ད་དེ་ཚོའི་སྐོར་ལ་ང་ཚོས་ཞིབ་ཞིབ་ཞིབ་པ་བསམ་བློ་བཏང་དགོས་འདུག་ཨ་ནི་དེ་གི་སེམས་ལ་ག་ཚད་གནོད་ཀྱི་འདུག་ད། དེ་ལ་སེམས་ལ་རྩ་བ་ཉིད་ནས་དེའི་སོགས་ཀྱི་འཇིག་རྟེན་ཆོས་བརྒྱད་ཀྱི་ལས་ཀ་དེ་གི་སེམས་ལ་ག་དུས་ཡིན་ན་ཡང་བདེ་བ་རྩ་ནས་མེད་དེ་ལས་ཅིག་ང་ཚོས་ད་ལྟ་མི་མང་པོ་ཅིག་ལ་སེམས་ལ་དཀའ་ངལ་ཡོད་བསྡད་པ་དེ་དེའི་སྟེང་ནས་ཡོང་བསྡད་ཀྱི་འདུག་ག་ད་དེ་འདྲའི་གཅིག་གི་དཀའ་ངལ་གཅིག་གི་འཕྲང་ལ་གནས་བསྡད་ལས་མི་གཅིག་གིས་ནི་ཁ་ཐོག་ལ་གཅོད་འདོན་གི་ཡིན་ཟེར་ན། ད་དེ་ལ་ཐོག་རྫིས་བཏང་ནས་ཕི་ཤག་100ཐམ་པ་ག་ཚད་བརྒྱབ་ནས་ཁྱོད་རང་གི་མདའ་རི་གྲུ་པ་ག་ཚད་དཀྲོལ་བསྡད་ན་སུ་ཡག་གི་ཕན་གི་མི་འདུག་བ། བཟོ་ལྟ་ལྟོས་བསྡད་ལ་ཁེ་དེ་ལ་སྔ་སང་སང་ནས་ཁྱོད་རང་གི་ད་རང་གཅེས་འཛིན་ཟེར་ཡ་དེ་ག་འདྲ་རེད་བཞག་རང་གཅེས་པར་འཛིན་པ་ཟེར་ཡ་དེ་སྐྱོན་དེ་ག་འདྲ་ཞིག་རེད་བཞག་གཞན་གཅེས་པར་འཛིན་པ་ཟེར་ཡ་དེ་ག་འདྲ་རེད་བཞག་དེ་བསམ་བློ་བཏང་ནས་དེའི་སོགས་ལ་ཉམས་ལེན་བྱས་པ་ཡིན་ན་ཨ་ནི་རང་ལ་ཕན་ཐོགས་ག་འདྲ་ཡོང་གི་འདུག་རང་གཅེས་པར་འཛིན་པ་ཟེར། ཨ་ནི་རང་བདག་འཛིན་ཟེར་ཡ་དེ་ད་ལྟ་ག་འདྲ་ཡོང་གི་འདུག་ད་དངོས་གནས་ཟེར་བ་ཡིན་ན་ཚུལ་མིན་ཡིད་བྱེད་ཀྱི་བློ་ཡིས་སྒྲོ་བཏགས་ནས་ང་ཚོས་ང་ཟེར་ཡ་དེ། ང་བཀྲ་ཤིས། ང་དོན་གྲུབ་ཟེར་ཡ་དེ་མིང་ཅན་དེ་ངོ་མ་བསམ་བློ་བཏང་ན་ང་ཟེར་ཡ་དེ་རྙེད་ཀྱི་ཡོད་མ་རེད། ད་ག་བ་ལ་ཡོད་རེད། ད་ལྟའི་རིམ་པས་བཞིན་དུ་ང་ཚོས་བསམ་བློ་བཏང་གི་ཡོད་མ་རེད་བ། རང་གཅེས་པར་འཛིན་པ་དང་རང་བདག་འཛིན་དེ་གཉིས་མཉམ་དུ་བསྒྲིལ་ནས། ད་དེ་ཡིན་ཤག་ཤག་ཟེར་ནས་ནི་དེ་ལ་ད་ ད་ང་ཚོས་རྒྱབ་སྐྱོར་འདྲ་ལ་མ་སོང་ན་རྒྱབ་སྐྱོར་ཟེར་ས་དཔེ་མ་སྲིད་སྡུག་ཅག་ཅིག་ལ་ཟེར་གི་རེད། རྐུ་མ་གཅིག་ནང་ན་ཡར་བཞག་རྐུ་མ་གཅིག་ཁང་པ་སྦུག་ལ་བཞག་དེ་ལ་ཨ་ནི་རོགས་པ་ཟེར་ནས་དེ་ལ་སྲུང་སྐྱོབ་ཟེར་དེ་ཡང་འདྲ་ཅིག་ཆགས་ཀྱི་ཡོད་རེད་ད། འོ་དེ་འདྲ་རེད་འདུག་དེ་ཚོའི་སྐོར་ལ་ཞུ་དུས་སྐབས་སུ་ཨ་ནི་ཅིག་མདའ་རུ་དང་དྲིལ་བུ་དང་རྟགས་ཆ་ལུགས་དང་མིང་དང་འདྲ་མི་འདྲ་གང་ཡང་དགོས་མི་འདུག་བ། ནམ་ཞག་རྒྱུན་དུ་ད་ལྟ་གོང་དུ་ཞུས་པ་ནང་བཞིན་རང་གཅེས་པར་འཛིན་པའི་བློ་ངན་དེ་ག་འདྲ་ཞིག་ནས་ཡོང་བཞག་གཞན་གཅེས་པར་འཛིན་པའི་རང་གཅེས་པར་འཛིན་པའི་བློ་ངན་པ་དེ་ག་འདྲ་ཞིག་ཡོང་བཞག་གཞན་གཅེས་པར་འཛིན་པའི་བློ་བཟང་པོ་དེ་ག་འདྲ་ཞིག་ཡོང་གི་འདུག་འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་གསུངས་པ་ནང་བཞིན། ད་དེ་ཚོའི་སྐོར་དེ་ག་འདྲ་ག་འདྲ་ཞིག་ནས་ཡོང་གི་འདུག་ད་ཐོག་མ་མེད་པ་ནས་ད་བར་དུ་ང་ཚོས་དེ་འདྲ་ཞིག་ནས་སོང་བསྡད་པ་རེད། ད་ཉི་མ་དེ་རིང་ནས་བཟུང་སྟེ་དེའི་ཕྱོགས་ནས་བསམ་བློ་གཞན་པ་ཅིག་བཏང་ནས། ལས་ཀ་གསར་པ་ཅིག་འགོ་བཙུགས་ནས་རང་གཅེས་པར་འཛིན་པ་ང་ཡག་པོ་འོང་དགོས་བསམ་པ་དེ་ཕར་བློས་བཏང་ཕར་མེད་པར་བཟོ་ནས་ཨ་ནི་གཞན་དང་དུ་བླང་བ་གི་གཞན་གཅེས་པར་འཛིན་པའི་བློ་བསམ་བློ་བཏང་ནས། དེའི་ཕྱོགས་ལ་ཡང་སེམས་འབད་བརྩོན་བྱས་ནས་སོང་། ཨ་ནི་བདག་ཏུ་ལྟ་བ་ལྟ་བ་དེ་ལ་ཡང་དེ་རེད། རང་བདག་ཏུ་འཛིན་པའི་བདག་འཛིན་ཟེར་ཡ་དེ། ངོ་མ་ཟེར་ན་ང་ཟེར་ཡ་དེ་ག་བ་ལ་འདུག་ཁྱོད་རང་གི་མགོ། རྐང་པ། ལག་པ། ཨ་ནི་ཡང་སེམས་ཀྱི་ནང་ནས་སེམས་དེ་ལ་ཡང་འདས་པའི་སེམས། མ་འོངས་པའི་སེམས། ད་ལྟའི་སེམས། ད་དུས་གསུམ་གྱི་སེམས་མང་པོ་ཡོད་ར། ད་ཕྱི་ནང་དབང་པོ་ཚོགས་དྲུག་ག་བ་ནས་བཙལ་ན་ཡང་བདག་ཟེར་ཡ་དེ་རྙེད་ཀྱི་ཡོད་མ་རེད་བ། ད་ང་རང་ཚོའི་ཅིག་འཛིན་སྟངས་ཕྱིན་ཅི་ལོག་པའི་བློ་ཡིས་བསླད་ཡིན་དུས་ཙང་ནས་ཐག་པ་ཁྲ་ཁྲ་ལ་སྦྲུལ་གྱི་མིང་བཏགས་པ་ནང་བཞིན། ཨ་ནི་ཅིག་འདུག་བསམ་པ་ཅིག་གིས་ཨ་ནི་བློ་ངན་དེ་གིས་འདུག་སྟངས་ག་འདྲ་ཞིག་འདུག་དེ་ལ་བརྟག་དཔྱད་རྩ་ནས་མ་བྱས་ནས། ཨ་ནི་འདྲ་ཆགས་པོ་ཞིག་བཞག་ནས་ད་དེ་གིས་ང་ཚོ་ལ་མགོ་སྐོར་བཏང་ནས་དེ་གིས་སྡུག་པོ་བཏང་ནས། ད་དེ་གཉིས་ཀྱིས་སྡུག་པོ་བཏང་གི་འདུག་ང་ཚོ་ལ་རང་བདག་ཏུ་འཛིན་པའི་བདག་འཛིན་དང་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གཉིས་ཀྱིས་ཨ་ནི་ང་ཚོར་སྡུག་པོ་བཏང་གི་ཡོད་རེད། ད་དེ་གཉིས་ཀྱི་གཉེན་པོ་དེ་ཡོད་ན་མིན་ན་དེ་བདག་མེད་ཀྱི་ལྟ་བ་དང་བྱམས་པ་དང་སྙིང་རྗེ། སྙིང་རྗེ་ཆེན་པོ། འོ་ད་དེ་གཉིས་ཆགས་བསྡད་ཡོད་རེད། ད་དེ་གཉིས་ཡོང་དགོས་པ་ཡིན་ན། འདྲ་ཆགས་པོ་ཅིག་བཅུག་མིང་འདྲ་མི་འདྲ་དགོས་མི་འདུག་བ། ནམ་ཞག་རྒྱུན་དུ་ཏོག་ཙམ་སྒོམ་བརྒྱབ་ནས་དེ་འདྲ་བྱས་བསྡད་ན་འགྲིག་གི་འདུག་བ། འོ་དེ་འདྲ་རེད་འདུག་བཞག་ད་ངས་དེ་རིང་དེའི་སྒྲ་སྒམ་དེ་ཏོག་ཙམ་རིང་དྲགས་སོང་ན་ཧ་གོ་མ་སོང་། ད་འགྲོ་ཐུབ་ལི་གི་རེ་བ་ཡོད། ཨ་ནི་ངས་ད་ཕལ་ཆེར་དེ་ལ་མཚམས་བཞག་འཇོག་གི་ཡིན། དེ་རིང་སྒྲ་སྒམ་དེ། ཨ་ནི་སང་ཉིན་ཞིག་ད་ཕལ་ཆེར་སྒྲ་སྒམ་གཉིས་གསུམ་གྱི་ད་རུང་བཟོ་དགོས་ཐུག་ས་རེད། གཅོད་ཀྱི་སྐོར་དེ། འོ་དེ་འདྲ་ཞིག་ནས་མུ་མཐུད་དུ་སང་ཉིན་ཞིག་དེ་འདྲ་ཞིག་བཏང་གི་ཡིན་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ལ་མཚམས་བཞག་གི་ཡིན། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བ། དམ་པ་སྐུ་གཉིས་ཐོབ་པར་ཤོག།